ད་བྱས་ན། རྗེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས། དོན་དེ་ལྟར་གོ་བའི་རྣལ་འབྱོར་ང་། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་བསྒོམ། གོས་ཆོས་མཛད་ཡོངས་ལ་དག་སྣང་སྦྱོང་། དགྲ་ནང་ན་འདུག་པའི་ཉོན་མོངས་འདུལ། ཇི་སྐད་གསུངས་པ་ནང་བཞིན། ད་ང་རང་ཚོ་ད་རྗེས་འཇུག་ཚོ་ཡིན་ན་ཡང་། ཨ་ནི་སྤྱིར་ལུས་ཅན་ཀུན་གྱི་བཀའ་དྲིན་བསྒོམ། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། བྱས་ནས་ད་གསུང་ཡག་དེ་རེད་ཤག་སྲིད་པ་འཁོར་བ་ལ་གནས་པའི་སྐབས་ལ་ཡིན་ན་ཡང་། དཔེར་ན། ཚེ་འདིའི་ལྟོ་གོས་གཏམ་གསུམ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། ཇོ་བོ་སེམས་ཅན་གྱི་དྲིན། དེ་ནས་ཕྱི་མ་མངོན་མཐོ་སྒྲུབ་ཡ་ཟེར་མཁན་དེ་མི་དགེ་བཅུ་སྤོང་གི་ད་ཚུལ་ཁྲིམས་ཀྱི་ཐོག་ནས་ཡོང་དགོས་ཡ་རེད། དེ་འདྲ་ཡིན་དུས་ཅིག་སྲོག་གཅོད་སྤོང་བ་ནས་བཟུང་ཅིག་གི་ཨོ་དེ་ཡི་དེ་ཕལ་ཆེ་བ་ཇོ་བོ་སེམས་ཅན་གྱི་ལ་བརྟེན་ནས་ཡོང་དགོས་ཡ། ཇོ་བོ་སེམས་ཅན་གྱི་དྲིན། དེ་འདྲ་ཡིན་དུས་ཙང་ནས་ཕྱི་མ་མངོན་མཐོ་ཐོབ་པ་ཡི་ཇོ་བོ་སེམས་ཅན་གྱི་དྲིན། ད་དེ་ནས་ཐར་པ་ཐོབ་པ་ལ་ལམ་བསླབ་པ་ལྷག་པའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ལ་བསླབས་ནས་ཐར་པ་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བསླབ་པ་གསུམ་གྱི་པའི་ནང་གི་པའི་གཞི་དང་རྟེན་ཐོག་མ་ཉིད་དུ་ཉམས་ལེན་བྱེད་ཡ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ཨ་ནི་སོ་སོ་ཐར་པའི་ཚུལ་ཁྲིམས་ཀྱི་བསླབ་པ་དེ་གི་རྩ་བ་རུ་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཨ་ནི་ད་ཅིག་ག་ཚོད་ཚུལ་ཁྲིམས་དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས་དེ་ཡང་ཨ་ནི་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ཐར་པ་ཐོབ་པ་ཡང་ཇོ་བོ་སེམས་ཅན་གྱི་དྲིན། ད་དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡ། ཨ་ནི། སྤྱོད་འཇུག་ནས་གསུང་ཡ་འདི་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡིས་འཚོལ། གསུངས་བཞག་དེ་རེད་འདུག་བ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་རྩ་བ་བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་བྱམས་པ་དང་སྙིང་རྗེ་རེད། དེ་འདྲ་ཡིན་དུས་ཙང་ནས་དེ་དམིགས་པ་སེམས་ཅན་ལ་དམིགས་ནས་ཨ་ནི་བྱམས་བརྩེ་ད་སྐྱེ་དགོས་ཡ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་སེམས་ཅན་གྱི་དྲིན་ལ་བརྟེན་ནས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ཟེར། ཕྱེད་ཀ་སངས་རྒྱས་ཀྱི་ལ་ང་ཚོ་དད་པ་བྱས་ནས་བྱང་ཆུབ་སེམས་སྐྱེ་ཡོང་གི་ཡོད་རེད། གཙོ་བོ་གཙོ་བོ་དེ་བྱམས་པ་དང་སྙིང་རྗེའི་ཉམས་ལེན་གྱི་ཐོག་ནས་བྱང་ཆུབ་སེམས་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་སངས་རྒྱས་ཀྱི་དྲིན་རེད་དེ། གཙོ་བོ་གཙོ་བོ་སེམས་ཅན་གྱི་དྲིན་ཡིན་དེ་ལ་ཅིག་ཆགས་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་གནས་སྐབས་ཚེ་འདིའི་མངོན་མཐོའི་བདེ་སྐྱིད་སྒྲུབ་ཡ་ནས་བཟུང་ཅིག་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་བར་ཚང་མ་ལོ་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་དགོས་ཡིན་པ་ཡིན་དུས་ཙང་ནས་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཞེས་གསུངས་པ་ཡིན་པ་རེད། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་འོ་ད་ཚུལ་འདི་ལ་དགོངས་ནས་རང་ཉིད་ཀྱང་ཨ་ནི་ཉམས་བཞེས་དེ་གནང་ནས། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་བསྒོམ་གསུངས་བཞག་དེ་རེད་ཤག་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་རྣམ་ཐར་ནང་ལ་ཡ། ཨ་ནི། དགེ་འདུན་གྲུབ་པ་དགུང་ལོ་དགུ་རུ་ཡ་ད་བགྲེས་བྱས་ཡོང་པའི་ཁ་ཐུག་ལ། ཨ་ནི། དགེ་འདུན་གྲུབ་པའི་ད། ག་སོགས་རེད་ད་སློབ་མ་དགེ་ཕྲུག་ཨ་ནི། པཎ་ཆེན་ཡེ་ཤེས་རྩེ་མོ་ལ་སོགས་པ་ད་དེ་ཚོ་གྲས་ཀྱིས་ཨ་ནི་ཐུགས་སྐྱོ་སྣང་རུ་གནང་ནས། ད་ཐམས་ཅད་མཁྱེན་པ། ད་ག་སོགས་དགུང་ལོ་བགྲེས་བྱས་རེད། ཨ་ནི། ཐམས་ཅད་མཁྱེན་པས་ཨ་ནི། ཅིག་ཐུགས་སྔོན་གྱི་ཨ་ནི་ད་ག་སོགས་རེད་བུ་གས། ཅིག་ཐུགས་མཚན་ལམ་དང་ཅིག་དེ་འདྲ་གི་ཐོག་ནས། ཅིག་ཨ་ནི་དག་པའི་ཞིང་དེ་འདྲ་ལ་ཡ། གང་ལྟར་བུ་གས། འཁྲུངས་ཡག་གི་གང་ལྟར་དེ་འདྲའི་སྔ་མོ་ད་དེ་འདྲའི་གང་ལྟར་ཨ་ནི། གསུངས་མྱོང་བ་ཅིག་ཆགས་ཅིག་ཡིན་པ་ཡིན་དུས་ཙང་ནས། ཨ་ནི་པཎ་ཆེན་ཡེ་ཤེས་རྩེ་མོ་ལ་སོགས་པ་དེ་ཚོ་གྲས་ཀྱིས་ད་རིན་པོ་ཆེ་ད་སྐུ་ཚེ་འདི་ད་མཛད་པ་མཐར་ཕྱིན་པ་རེད། ད་གང་ལྟར་ཅིག་བདེ་བ་ཅན་ལ་སོགས་པ་དེ་འདྲས་ཀྱི་ད་ཞིང་ཁམས་ལ་ཡ་ཨ་ནི་ད་སྐུ་ག་སོགས་འཁྲུངས་ཡག་བྱས་དེ་འདྲ་ཟེར་ཞུས་པ་རེད། འདི་ཞུ་དུས་ཙང་ནས་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དབུ་དཀར་པོ་ཅིག་བགྲེས་སོང་ཅིག་གིས་ཨ་ནི། ང་ཡིན་ན་དག་ཞིང་ལ་སྐྱེ་བསམ་པའི་འདུན་པ་མེད། ཨ་ནི་ཉམ་ཐག་པའི་སེམས་ཅན་ད་ག་པར་ཡོད་ན་ཡང་ཅིག་དེ་ལ་ཡང་ཅིག་དོན་བྱེད་ཐུབ་ཡག་ཅིག་གི་ད་གོ་སྐབས་ཡོད་ས་ཅིག་ལ་ཡང་སྐྱེ་བསམ་པ་ཅིག་མ་གཏོགས་དག་ཞིང་ལ་སྐྱེ་བསམ་པ་མེད་ཟེར་གསུངས་པ་རེད། སྔ་མོ་ཨ་འདྲ་རྗེ་བཙུན་དགེ་འདུན་གྲུབ་པའི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་རྣམ་ཐར་མཇལ་ནས་ང་ཚིག་འདི་མཐོང་ནས་ཅིག་སེམས་ལ་ཞེ་པོ་ཅིག་འགུལ་སྐྱོད་ཐེབས་སོང་། འདི་འདྲ་རེད་ཤག་འདི་འདྲ་ཡིན་དུས་ཙང་ནས་ད་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་མི་རྩ་རྗེ་རིན་པོ་ཆེ་དངོས་སློབ་གྲས་རེད་ལ། མཁས་པའི་ཡོན་ཏན། བཙུན་པའི་ཡོན་ཏན། བཟང་པོའི་ཡོན་ཏན་ཚང་མ་ཡོད་ཐུབ་ཅིག་རེད་འདུག་བ། ཁོང་གིས་ད་བཀྲ་ཤིས་ལྷུན་པོ་ཅིག་གི་དཔལ་ལྡན་ལྷ་མོའི་ཅིག་ལུང་དང་ཨ་ནི་བོད་ཀྱི་བརྒྱུད་སྐུལ་གནང་བྱས་བཀྲ་ཤིས་ལྷུན་པོ་ཕྱག་བཏབ། ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་ཐུན་མོང་ནང་ལ་བཀྲ་ཤིས་ལྷུན་པོ་ལ་ཡང་བཞུགས་མ་ཐུབ་ཡག་ཅིག་གི་གནས་ཚུལ་བྱུང་བྱས་ཨ་ནི་འབྲས་སྤུངས་ལ་ཕེབས། ཨ་ནི་འབྲས་སྤུངས་ལ་ཡང་སློབ་གཉེར་དེ་ཚོ་ཕལ་ཆེར་སློབ་གཉེར་འཕྲོ་སྐྱོང་ཡང་འབྲས་སྤུངས་ལ་བསྐྱངས་ན་མིན་འགྲོ། དེ་འདྲ་གི་ཐོག་ནས་འབྲས་སྤུངས་མཁན་པོ་གནང་། སེ་རའི་མཁན་པོ་གནང་། དེ་ནས་ཁོ་རང་གིས་ནི་འོ་རེད། ཨ་ནི་བཀའ་བབས་དེ་ཨ་ནི་ཆོས་འཁོར་རྒྱལ་ལྷ་མོའི་བླ་མཚོ་ཞེས་པའི་གི་ད་ཞལ་བཞེས་གནང་ཡག་གནས་སྒོ་ཕྱེ་ཡག་མཚོན་པའི་འོ་དེའི་དེ་བྱས། ཨ་ནི་དེ་ནས་མར་དྭགས་ཀོང་ཁུལ་ལ་འཕྲིན་ལས་རྒྱས། ད་དེ་ནས་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་ཁ་སང་རོབ་སྐད་བྱུང་བ་ནང་བཞིན་རེད། ད་དབུས་གཙང་ལྷོ་བྲག་དེ་གི་དེ་གི་ད་མཛད་འཕྲིན་སྐུ་གོང་མ་དེ་གི་དེ་བསྐྱངས་ནས་ཡོད་བསྡད་པ་དེའི་ཐོག་ལ་ད་ད་དུང་ཕར་རྒྱ་ཆེར་ཕར་སྤེལ་ནས་ཨ་ནི་ཆབ་མདོ། ཕལ་ཆེར་ལི་ཐང་། ཨ་ནི་དེ་ནས་ཕར་བྱས་ནས་སྐུ་འབུམ། འོ་ད་དེའི་དེ་གི་ས་ཁུལ་དེའི་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་ད་ལུང་རྟོགས་ཀྱི་བསྟན་པ་ས་ཁུལ་དེའི་དེ་ལ་ཕར་འདུག་ད་དར་འཕེལ་རུ་གནང་བྱས། ཨ་ནི་མཐར་སོག་ཡུལ་ལ་དགོངས་པ་རྫོགས་པ་རེད། འོ་ད་དེ་དགེ་འདུན་གྲུབ་པ་དགེ་འདུན་རྒྱ་མཚོ་བསོད་ནམས་རྒྱ་མཚོ་དེ་གསུམ་པོ་འདི་ད་དངོས་གནས་འགྲན་གྱི་ཟླ་མེད་རེད་ཤག་ལྟ་བ་དེ་འདྲ་ཞིག་རེད། འོ་དེ་ལྟ་བུའི་ད་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་འོ་ད་ཇི་སྐད་གསུངས་པ་ནང་བཞིན་སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་སྒོམ། སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོངས་ཟེར། ད་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་ད་སྔ་མོ་བོད་ལ་ཡིན་ན་ད་ག་ཚོད་འབྲེལ་བ་རྒྱ་ཆེ་གི་ཡོད་མ་རེད། ད་དེ་རིང་ཁ་སང་ད་འབྲེལ་བ་རྒྱ་ཆེན་པོ་ཆགས་ཡོང་བ་ཡིན་དུས་ཙང་ནས་སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོངས་གསུངས་པ་ནང་བཞིན་ཆོས་ཟེར་ཡག་གི་གོ་བ་སྒྲ་ཟོར་ཡངས་པ་བྱས་ན་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་ཚང་མ་ལོག་ལ་ཡ་གོ་ཐུབ་ཡག་ཞིག་རེད། སྒྲ་དོག་པའི་དབང་དུ་བྱས་པ་ཡིན་ན། ད་ཆོས་ཟེར་དུས་ཙང་ནས་ཅིག་ངན་འགྲོའི་འཇིགས་པ་ལས་བོད་ཀྱི་སྐྱོབ་མཁན་དེ་འདྲ་ཅིག་ད་སྒང་ལ་གོ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྟེར་ཡག་ཅིག་ད་སངས་རྒྱས་པའི་ཆོས་ཟེར་དུས་ཙང་ནས་གཙོ་བོ་ཐར་པའི་གོ་འཕང་སྟེར་ཡག་དེ་རེད་དེ་ཤག་ཉོན་མོངས་པའི་འཆིང་བ་ལས་ད་སྐྱོབ་མཁན་ཅིག་བྱ་བ་ད་སྒྲ་དོག་པ་བྱས་ན་སངས་རྒྱས་པའི་ཆོས་ཆགས་ཀྱི་ཡོད་རེད། འོ་དེ་དེ་བས་ད་སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོངས་གསུང་ཡ་དེ་གི་ད་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ད་ལྟ་གྲུབ་ཡོད་མཁན་གྱི་ཆོས་བརྒྱུད་ཚང་མ་ལ་ཡ་དངོས་གནས་ཅིག་ཆོས་གྲོགས་ཀྱི་འདུ་ཤེས་བཞག་མི་མང་པོ་ལ་ཕན་གྱི་ཡོད་རེད། མི་མང་པོ་ལ་ཕན་གྱི་ཡོད་པ་དེ་ང་ཚོ་ངོས་ལེན་བྱས་བྱས་ཡང་དེ་དེ་ལ་ཡ་བརྩི་བཀུར་བྱེད་དགོས་ཡ། སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོངས་གསུང་ཡ་དེ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་སྟོན་པ་གཅིག་གི་རྗེས་འབྲང་གི་ད་ཆོས་བརྒྱུད་དེ་ཡིན་ཏེ་ལྷག་པར་དུ་ཡ་ཨ་ནི་བོད་ལ་ཡོད་བསྡད་པའི་ཨ་ནི་ཆོས་བརྒྱུད་བརྩིས་པ་ཡིན་ན་ཨ་ནི་མདོ་སྔགས་ཟུང་འབྲེལ་ཨ་ནི་ལྟ་བ་ཆ་བཞག་ནས་ཐམས་ཅད་ལོག་གི་ཨ་ནི་དབུ་མའི་ལྟ་བ་ཞལ་གྱིས་བཞེས་ནས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། མདོ་སྔགས་ཟུང་འབྲེལ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་འོ་ད་ཚང་མ་ལོག་དངོས་གནས་ཅིག་དད་པ་དག་སྣང་གིས་ཁྱབ་ཐུབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོངས། དགྲ་སྡང་ན་འདུག་པའི་ཉོན་མོངས་འདུལ། ད་སོ་སོ་ཉིན་རེ་ཉིན་རེ་ཅིག་འགན་རབ་ཅིག་ག་ཡོད་ཟེར་ལབ་ན་ད་སོ་སོའི་སེམས་རྒྱུད་ཀྱི་དགྲ་བོ་མཐར་ཐུག་རུ་དེ་ད་ཉོན་མོངས་པ་དེ་ཡིན་པ་རེད། ད་དེ་ལ་ཡང་ཨ་ནི་དག་པ་མ་བྱིན། དེ་ལ་བོད་ཀྱི་སྣང་མེད་ལ་མ་བཞག་པ་བྱས་བྱས་ན་གང་ལྟར་གཉེན་པོ་བསྟེན་དགོས་ཡ་འདི་ཞིག་རེད་ཤག་འོ་ད་དེ་གསུངས་པ་རེད། ད་དེ་འདྲ་ཡིན་དུས་ཅིག་ འོ་ད་ང་རང་ཚང་མ་ལོག་གི་ཨ་ནི་དེ་འདྲ་ཞིག་གི་ད་ཉམས་ལེན་བྱེད་དགོས་ཡ་གལ་ཆེན་པོ་འདུག་བ། འོ་དེ་འདྲ་ཞིག་རེད་ཤག་ད་འདི་ཞུ་སྙིང་འདོད་སོང་། ད་ང་ཚོ་ཉོན་མོངས་འདུལ་བ་ལ་ཉོན་མོངས་འདུལ་ཐབས་ཤེས་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན་དལ་བའི་རྟེན་ཐོབ། དལ་བའི་རྟེན་དང་བཅས་མཚན་ལྡན་བཤེས་དང་དགེ་བའི་གྲོགས་ཀྱིས་ཀྱང་། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དྲིན་ཆེ་བས། ཕྱི་བཤོལ་སྤངས་ནས་སྙིང་པོ་ལོངས་ཤིག་ཨང་ཞེས་གསུངས་བཞག་པ་དེ་རེད་ཤག་ད་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པ་ཞིག་ཨ་ནི་ང་རང་ཚོས་ད་བསྟན་པ་ཡོད་སའི་ཡུལ་ཅིག་ལ་སྐྱེས་ནས་ཆོས་དང་མཇལ། ཨ་ནི་བླང་དོར་གྱི་གནས་སྟོན་མཁན་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་། ཨ་ནི་མིག་དཔེ་ལྟ་སའི་དགེ་བའི་བཤེས་གཉེན་འོ་དེ་ད་འདུས་པ་རྒྱ་མཚོ་ཆེན་ད་དེ་འདྲ་ཅིག་གི་ད་ཡོད་ས། ཨ་ནི་དེའི་ཐོག་ལ་ཡ་ང་ཚོ་ཐོག་མར་རྒྱ་གར་ལ་ཡོང་དུས་ཙང་ནས། ཨ་ནི་ངོ་ཤེས་པ་གནམ་དང་ས་རེད། ཨ་ནི་དེ་ནས་ད་ཁྱེད་རང་ཚོ་གྲྭ་ས་ནས་ཚུར་བོས་ཡོང་ངས། ནོར་བུ་གླིང་ག་ནས་ང་བོས་ཡོང་དུས་ཙང་ནས། ཨ་ནི་ནོར་བུ་གླིང་གའི་སྐུ་མཆེད་དེ་ཡིད་ཁྱེད་ཡ་ག་གེ་ཡོད་མ་རེད། གང་ལྟར་ཨ་ནི་དེ་གང་ས་ལམ་རིམ་ཆེན་མོ་ཅིག་འཁྱེར་ཡོད། གཞན་ག་གེ་མེད། འོ་ད་དུག་ལོག་གྲྭ་ཆས་ཁ་ཤས་སྟོན་ཁ་ཁ་སང་ནས་ཞུ་ཡ་དེ་རེད། ཁ་ཤས་ཤིག་འཁྱེར་ཡོད། གཞན་ག་གེ་ཡོད་མ་རེད། ད་འདུག་སེ་ཡོང་བ་རེད། ཨ་ནི་འདི་འཁྱེར་ཡོད། ཁ་ས་ཤོག་འཁྱེར་ཡོད། གྲོང་ཆོག་རྒྱུག་དགོས་རེད་བ། སྐུ་གོང་མའི་དེ་ཕྱག་ཞུ་རེད། བྱས་ནས་ཨ་ད་འདི་འཁྱེར་ཡོད། དེ་མིན་གྱི་ད་ཅིག་མི་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་སྐབས་ནས་ད་མ་རྒྱལ་དབང་རིམ་བྱོན་གྱི་བར་ཡོད་བསྡད་པའི་ཨ་ནི་སྐུ་ཐང་དེ་འདྲ་ཁ་ཤས་དེ་འདྲ་ཞིག་ཡོད་རེད། དེ་དེ་བྱས། གཞན་ལུས་ལ་གང་ཆགས་བྱས་ནས་ཡོང་བ་ཡིན། ཁྱེད་རང་ཚོས་གྲྭ་ས་ནས་བོས་ཡོང་མཁན། འབྲས་སྤུངས་ནས་བོས་ཡོང་མཁན། སེ་ར་ནས་བོས་ཡོང་མཁན། དགའ་ལྡན་ནས་བོས་ཡོང་མཁན། ད་ཁྱེད་རང་ཚོས་ཅིག་ཨ་ནི་ཅིག་གི་དུག་ལོག་རུ་དེ་འདྲ་པའི་ཆབ་ཏུ་ཡོབ་ཏུ་རུ་གོན་བྱས། ད་གང་ལྟར་སྲོག་མགོ་ཐར་བྱུང་ན་བསམ་ད་ཡོང་བསྡད་ཡོད་རེད། རེད་བ་ཡ། ད་ང་ཚོ་འདུག་སེ་བྱས་ནས། ད་གང་ལྟར། སྔས་མ་ང་ཚོ་སུད་དེ་ཡ་ད་དེ་ལས་ལས་ཤ་བསམ་བྱུང་། སྔས་མ་ང་ཚོ་སུད་སི་ལན་ལ་ཡ་ཕ་གི་དང་པོ་དུ་བ་73ལ་ང་ཚོ་སླེབས་རེད། ཕ་གི་བོད་པ་གཞིས་ཆགས་ཕ་གི་ཚུགས་བསྡད་པ་རེད་བ། ད་ང་ཚོ་གཞིས་ཆགས་ནང་གི་བོད་མི་དེ་འདྲའི་ཁོང་ཚོ་སུད་སིའི་ཁྲོམ་བཟོ་རེད་བ། ད་ཡུལ་མི་གད་སྙིགས་གཡུག་ས་ཕྱིན་བྱས་ཨེ་ཅིག་པ་ལ་སི་ཊིག་སྣོད་ཆས་ཡག་ག་རུ་དེ་འདྲ་ཡོད་རེད་ཟེར་ཡར་དྲུག་བྱས། འདུག་སེ་བྱས་ནས་དགེ་བ་བྲེ་སོག་ཕུད་སོག་གང་ཞིག་འདི་ཅ་ལག་རུ་ཚོད་ཁྲིད་ནས་བྲེ་སོག་ཕུད་སོག་རང་བྱས་བྱས། ང་རང་ཚོ་སེ་འབྲས་ཚོ་ནི་ད་དུས་དུ་བོད་ནས་ཚུར་ཡོང་བསྡད་པ་ཚོས་མེག་སི་མ་རི་ཐོག་མ་ཡིན་དུས་ཙང་ནས་ལག་སྒམ་ཅིག་ཡོད་མ་རེད། ཡང་དེ་ནས་ག་ལེ་ག་ལེ་སྒམ་ཀོ་རུ་ཅིག་བྱས། ཤོག་སྒམ་རུ་ཅིག་བྱས། འདི་སྒང་ལ་ཡང་ཅ་ལག་རྡོག་རྡོག་འདི་སྒང་ལ་བསགས་བྱས། དེ་ད་འདུག་སེ་ཡོང་བ་རེད་བ། ད་སྦག་ས་ཆོས་སྒར། འོ་ན་ཡི་གེ་ད་རྒྱ་གར་གཞུང་ལས་དེ་དུས་ད་ང་ཚོ་བོད་ནས་ཡོང་ཡང་ད་བཙན་བྱོལ་བའི་ནང་ལ་ཡ་གྲྭ་ས་ཁག་ནས་ཡོང་པའི་ད་སློབ་གཉེར། ཨ་ནི་མཁས་དབང་མང་པོ་ཅིག་ཡོད་རེད། དུས་5000ཙམ་ཕལ་ཆེར་ཡོང་ཡོད། ས་ད་འདིའི་ནང་ནས་སྔོན་ལ་1500ཅིག་དམིགས་བསལ་གྱི་ད་སློབ་སྦྱོང་མུ་མཐུད་ནས་བྱེད་ས་ཡོད་པ་དེ་འདྲ་ཅིག་གི་ད་ཅིག་མ་བྱུང་ན་ཐབས་མི་འདུག་ཟེར་ནས་དེ་འདུག་ཞུས་པ་རེད། ཐོག་མར་རྒྱ་གར་གཞུང་གིས་300། མི་300ཐམ་པ་ཞིག་ད་300ཙམ་འགྲིག་མ་སོང་། ད་1500མེད་པ་ཐབས་མི་འདུག་ཟེར་ནས། ད་ཅིག་ས་ཆ་ཁོ་རང་ཁེབས་ཚང་རུ་ཞིག་ཡོང་ཡ་ད་སྦག་ས་ཆོས་སྒར་དུ་ཚུགས་པ་རེད། ཨ་ནི་སྦག་ས་ཆོས་སྒར་ཨ་ནི་ཅིག་ས་ཁུག་ཆགས་ཡོང་དུས་སྟོབས་ཆེན་དེ་ཚོ་བྲལ་ཏེ་མང་ཆེ་ཨ་ནི་ད་རྙིང་པ་དེ་འདྲ་ཆགས་ནས་ཨ་ནི་ས་ཆའི་ཁོར་ཡུག་རུ་ཁོ་ཡ་ཅིག་གང་ལྟར་རླུང་འགྲོ་ཚུལ་ཡག་པོ་མེད་པ་བྱས་དེ་འདྲ་གི་ཐོག་ནས་ནད་པ་མང་པོ་ཞེ་པོ་བྱུང་སོང་ང་། ང་ཚོ་བོད་ཀྱི་ད་སློབ་གཉེར་རྒྱག་མཁན་དེ་གི་ཅིག་བསྟི་གནས་རུ་ཡག་པོ་ཞིག་ཚུགས་ཐུབ་རོགས་བྱས་ན་བསམ་རེ་བ་དེ་བརྒྱབ་པ་རེད། བོད་ཀྱི་ས་གནས་ཀྱི་བབ་ནས་སློབ་གཉེར་རྒྱག་མཁན་མང་པོ་ནད་པ་ཆགས་བྱས། ད་རེ་བ་རྒྱག་ས་ཁོ་ག་ས་སུ་ནས་བས་རྫོགས་འགྲོ་ཡག་གི་ནི་ཉེན་ཁ་འདུག་ག་འདི་འདྲ་ཡིན་དུས་ད་ང་ཚོ་གཞིས་ཆགས་ཁག་དེ་རིམ་པས་ཚུགས་བྱས་ཡོང་དུས་ཙང་ནས། ད་གཞིས་ཆགས་ཆེ་ཁག་གི་ནང་ལོགས་ཚུར་ད་ང་ཚོ་སྤོས་ན་ད་འདུག་སེ་ཚུར་སྤོས་པ་རེད། ཁ་སང་ཞུས་པ་ནང་བཞིན་རེད། ཐོག་མར་ ཞི་མི་ཚོ་ཡ་སྨྱུག་ཁང་ལ་སོགས་པ་དེ་འདྲ་སྐྱོ་ཐག་ཆོད་ཅིག་མ་གཏོགས་ཞེ་དྲག་ཞེ་དྲག་གང་ཡོད་མ་རེད། ཡིན་ནའི་ད་ཞི་མི་ཚོ་ཡང་ཅིག་ཁང་པ་ཆུང་ཆུང་འདྲ་བྱས་བྱས་ད་དེ་གྲྭ་ས་སུ་མར་སྤོས་ཡོང་དུས་ཙང་ནས་ད་གཞི་མེད་ས་ཞིག་ལས་ད་གཞི་ནས་ཡར་ཅིག་ད་ཚུགས་བྱས་དེ་དམིགས་བསལ་རྒྱ་གར་གཞུང་གིས་དེ་རོགས་རམ་བྱས་ནས་གི་ད་ཅི་འདྲ་ཅི་སོང་ཅིག་མ་གཏོགས་གང་ཡོད་མ་རེད་བ། ད་འདུག་སེ་བྱས་ད་ང་ཚོ་ཚུགས་བྱས་ད་དེ་ནས་རིམ་པས་རིམ་པས་རིམ་པས་ཀྱིས་ཨ་ནི་ཡ་ག་སོགས་མཐུན་རྐྱེན་རུ་བཟང་དུ་བཟང་དུ་བཟང་དུ་ཕྱིན། ཡང་ག་ལེ་ག་ལེ་རྒྱས་སྤྲོས་བྱེད་ཡག་ཅིག་ད་ཆགས་བྱས་ད་འདུག་སེ་རེད། ད་དེ་འདྲ་ཞིག་རེད་ཤག་ད་དེ་འདྲ་ཞིག་ཡོད་པའི་ཁ་ཐུག་དེ། རྣམ་གཡེང་འདུ་འཛིའི་གཞན་དབང་ལ་མི་གཏོང་བ། དང་པོའི་ང་ཚོ་དམིགས་ཡུལ་དེ། ད་ལུང་རྟོགས་ཀྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ད་དེ། ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ད། དེ་འདྲ་ཅིག་གི་ད་དམིགས་བྱས་འདུག་བསྐྱལ་བ་རེད། འདུག་བཙུགས་པ་རེད། དཀའ་ངལ་རིམ་པ་བརྒྱུད་ནས། ད་ད་ཆ་ཅིག་ག་ཚད་མེད་ཟེར་ལབ་ནས་ཅིག་མཐུན་རྐྱེན་རུ་གང་ལ་གང་འཚམ་འཛོམས་ནས་འདུག་སེ་ད་ཡོད་པའི་ཁ་ཐུག་ལ་ཡ་ད་ཆོས་བཤད་ཡག་དེ་རེད། ད་དེ་འདྲ་ཡིན་དུས་མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དྲིན་ཆེ་བས། ཕྱི་བཤོལ་སྤངས་ནས་སྙིང་པོ་ལོངས་ཤིག་ཨང་ཟེར་ནས། ད་སྙིང་པོ་ལེན་སྟངས་དེ་ཅིག་རྗེ་རིན་པོ་ཆེ་ང་རང་གསུངས་པ་ནང་བཞིན། བཤེས་གཉེན་བསྟེན་ཚུལ་ཁ་ཐུག་གསུངས་པ་ནང་བཞིན། གང་བྱུང་བྱུང་གི་སྒྲུབ་པ་བྱས་ནས། ཨ་ནི་རྟོགས་པའི་ཡོན་ཏན་དུ་མིང་དུ་བཏགས་པ་རེ་ཡོད་པས་མི་ཕན་ཟེར་ནས་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་བཤེས་གཉེན་གྱི་མཚན་ཉིད་ལ་དེ་གསུངས་པ་ནང་བཞིན། ང་རང་ཚོས་ཅིག་གྲྭ་ས་དེ་འདྲ་ཞིག་ལ་བསྡད་ནས་ཨ་ནི་གང་བྱུང་བྱུང་གི་སྒྲུབ་པ་བྱས་བསྡད་པས་ཡ། ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་ཡི་གོ་རྒྱ་བཅད་ནས་ནམ་འཕང་བཅད་ཐུབ་ཡ་ཡོང་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་གཞུང་ཆེན་དེ་ཡིད་དུ་ལྟ་ཡག་དེ་ཧ་ཅང་གལ་ཆེན་པོ་རེད། འོ་དེ་ཡི་དེ་ད་ཁ་སང་ཉིན་ལྟར་ཞུ་ཡག་དེ་རེད། དེ་ཡི་དེ་ད་ཚང་མ་ལོག་ད་མུས་བཞིན་ཨ་ནི་ཧུར་ཐག་གནང་རོགས་གནང་། ང་དེ་ཞུ་སྙིང་འདོད་བྱུང་། འོ་ད་དེ་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཡག་དེ་དེའི་ཐོག་ནས་ཡོང་དགོས་རེད། རང་ཉིད་ཀྱི་ཉོན་མོངས་པའི་དགྲ་ལ་འཐབ་ར་སྤྲད་དུས་ཙམ་ནས་ང་ཚོ་ལག་ཆ་དེ་ད་གཞུང་ཆེན་དེའི་ནང་གསུངས་པ་དེ་དེ་ཉོན་མོངས་ལ་ཁ་གཏད་བཅག་ཡག་གི་ད་ལག་ཆ་ཡག་ཤོས་དེ་ནང་ལ་ཡོད་རེད། ངེས་འབྱུང་སྤུ་སུ་ཞིག་སྐྱེ་ཨེ་ནི་ཅིག་མཚམས་རོགས་ཞིག་དམ་ཅིག་འདུག་སེ་བསྡད་ནས་ཡག་པོ་ད་ཞེ་དྲག་རེད། རེད་དེ་ད་ག་ཅིག་ཉོན་མོངས་བདེན་འཛིན་དང་རང་གཅེས་འཛིན་ཁ་བདེ་པོ་མགོ་བདེ་པོ། དུས་ད་ལྟ་བར་དུ་ང་ཚོའི་རྒྱུད་ལ་ཡང་འགྲོགས་བསྡད་མཁན་དེ་ལ། གདམས་ངག་གནད་ཀ་གཅིག་གིས་ད་བརླག་ཡག་ཞེ་དྲག་ཁག་པོ་རེད་ད། ཅིག་བླ་མའི་གསུང་གིས་ཟེར་ཡག་ལ་དེ་ག་གཅིག་གི་ཐོག་ནས་ཡོང་ཐུབ་ཡག་ཁག་པོ་ཞེ་དྲག་རེད། ད་དེ་གཞུང་ཆེན་མོ་དེ་ཡོད་དེ་ནས་གསུངས་བཞག་པའི་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཅིག་བཀག་ཡོང་དུས་ཙམ་ནས་ཨེ་ནི་ཁ་སང་ཞུ་ཡག་དེ་རེད། ཨེ་ནི་དངོས་གནས་དྲང་གནས་རང་གཅེས་འཛིན་ཁ་གྲག་ཡག་མེད་བསྡད་པ་ཅིག་ད། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་ཁ་གྲག་ཡག་མེད་པ་ཅིག་ད་བཟོ་ཐུབ་ཡག་ཅིག་རེད་པ་ཡ། ང་ཞེ་པོ་ཤེས་ཀྱི་མེད་དེ། ཡིན་ནའི་ད་གཞུང་ཆེན་ཁག་དེའི་ནང་ལ་གསུངས་བཞག་པ་དེ་དེ་སེམས་ལ་འགུལ་སྐྱོད་ཐེབས་ཡག་ཤུགས་ཆེ་ཤོས་དེ་དེ་ཡིན་ས་རེད་ཤག་ས་དེ་འདྲ་ཡིན་དུས་རང་གི་ལུས་ལ་ད་དཔེ་བླངས་བྱས་ནས་ཁྱེད་རང་ཚོ་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་དགོངས་པ་བཅངས། སློབ་གཉེར་ད་སློབ་གཉེར་རྒྱག་དེ་དེ། དགྲ་ནང་ན་འདུག་པའི་ཉོན་མོངས་འདུལ་ཟེར་ད་དེའི་ཐོག་ལ་ཁྱེར་ཤེས་པ་ཞིག་དགོས་རེད། སློབ་གཉེར་བརྒྱབ་ནས་ཕྲ་ལ་ཕྲན་བུ་ཤེས་པ་དེ་ང་རྒྱལ་སྐྱེ་ཡག་ཨ་ནི་སློབ་གཉེར་ནམ་སློབ་གཉེར་དྲག་ག་ཚོ་ཕྲག་དོག་སྐྱེ་ཡག་ཨ་ནི་སློབ་གཉེར་ཅན་ཏོག་ཙམ་ཤེས་པ་དེ་དཔལ་འབྱོར་འདུ་འགོད་བྱེད་ཡག་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ད་ལྷ་བདུད་དུ་བབས་པ་ཟེར་ཡག་དེ་རེད། ཨ་ནི་ད་མགོ་ལོག་རེད། སློབ་གཉེར་རྒྱབ་ཤེས་པ་དེ་གྱིས་དེ་འཇིག་རྟེན་ཆོས་བརྒྱད་ཀྱི་དབང་ལ་སོང་། དེ་བྱས་པ་ཡིན་ན་རང་གཅེས་འཛིན་དང་བདེན་འཛིན་གཉིས་ཀྱི་མཐུན་རྐྱེན་ལ་ཕྱིན་པ་རེད། ཨ་ནི་མགོ་ལོག་རེད་པ་ད། ས་དེ་འདྲ་ཡིན་དུས་ད་འདི་དགོངས་པ་ཡག་པོ་བཞེས་དགོས་རེད། ད་དེ་ཅིག་ཞུ་སྙིང་འདོད་སོང་། དེ་འདྲ་ཞིག་རེད། ད་ཁ་སང་འདི་མཚམས་ག་སླེབས་པ། མྱུར་ལམ་ག་འདྲ་ག་པར་སླེབས་སོང་། སྙིང་རྗེ་སྒོམ་ཚུལ་རེད། སྙིང་རྗེ་སྒོམ་ཚུལ། དེ་ནས་སྙིང་རྗེ་སྒོམ་ཚུལ་ནི། ཨོ། ད་རང་ཞོགས་ཀ་ཏོག་ཙམ་ཕྱི་པོ་བྱས་སོང་། ངས་དང་པོ་འདི་སེར་སྨད་གྲྭ་ཚང་གི་མི་གའི་སྒྲུབ་ཁང་སྒོམ་གྲྭ་གསར་པ་ཞིག་བརྒྱབ་བྱས། དེ་གཅིག་ཡོང་རོགས་བྱེད་གསུངས་བྱས། ན་དེ་བཅར་ཡིན། ན་ཕ་གི་ མི་མཁན་པོ་ལས་ཟུར་ཚོ་རེད། ཡང་བླ་སྤྲུལ་བྱས་ཁྱེད་རང་ཚོ་དགའ་རོགས་ཅིག་ཕེབས་ཞུས་ཤག་ཡང་ཁ་བརྡ་ཏོག་ཙམ་ལུས་བསྡད་པ་རེད། རེད་བ། དེ་ནས་དེ་ཡང་ན་སེར་བྱེས་མཁན་ཟུར་བློ་ཐུབ་བསྟན། དངོས་གནས་དྲང་གནས་བློས་ཐུབ་ཀྱི་གྲོགས་པོ་ཡིན། ཆོས་གྲོགས་ཡིན། དེ་འདྲ་ཡིན་དུས་ད་ཁ་སང་ཐ་མ་མཇལ་ཁ་ཞིག་གསུངས་འདུག་ཡིན་དེ་ཡིན་བྱས་པས་ནི་གཞུག་གུ་སྐབས་མཚམས་དེ་རྒན་ཕེབས་ཐུབ་མི་འདུག་ཟེར་ཟེར་འདུག་ཨ་ནི་སྔས་མ་རྒན་ཨོ་རྒྱན་ཚེ་བརྟན་ཐ་མར་དེ་ཁོང་ཤག་ལ་ང་ཅིག་ཕྱིན་ཕྱིན་མཇལ་རེད། རྒྱལ་རོང་མཁན་ཟུར་ད་དེ་ང་དེ་ཡང་མེད་པ་ཁ་ད་དེ་ག་འདབ་འབྲེལ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་མེད་ཅིག་ག་སོག་རེད། མཇལ་གི་དམིགས་བསལ་བྱུང་ཡོད་མ་རེད། ཡིན་ན་ཡིན་ན་ཡིན་ན་མ་ཅིག་ལན་འདྲ་བཏང་བྱས་འདུག་བྱས་ཡིན། ད་དེ་ནས་ད་དེ། བཅུག་ཨོ་རྒན་ཡིན་ད། ཅིག་ཞེ་དྲག་ཡང་ཙོག་ཙོག་ཤ་བྱེད་མ་ཐུབ་པ་བྱས། སྐྱོ་བོ་ཞིག་བསྡད་ཤག་ད་ལྟ་ང་ཚོ་ཆོས་གྲོགས་རྙིང་པ་དེ་ཕྲན་རང་བྱས་ད་ཐུན་མོང་མིན་པའི་ཞལ་སློབ་རེད། མི་དུ་མ་སོང་ད་དགེ་ཕྲུག་གཅིག་པ་རེད། ས་དེ་འདྲ་ཡིན་དུས་ཁོང་རྩ་ལ་ང་ཞིག་འགྲོ་སྙིང་འདོད་སོང་ཅིག་ཕྱིན་པ་ཡིན། བྱས། ང་དེ་འདྲ་བྱས་ཙང་དེ་ཏོག་ཙམ་འགྱངས་སོང་། བྱས་ད་དེ་ཁོ་རང་ཚོ་ཐུག་བྱས་སྐད་ཆ་བཤད་ཤེས་ཙང་ནས་དེ་ཨ་ད་མི་སྟོང་ཕྲག་ཁ་ཤས་ཤིག་སྒུག་བསྡད་ཡོད་བསམ་པ་ཅིག་གི་བློ་ལ་ཡ་ཡང་ཅིག་ཏོག་ཙམ་ཆུ་ཁ་སོང་རེད། གྲ་ལབ་ཅིག་སླེབས་ཡོང་གི་ད་འདུག་སེ་བྱས་ཡིན་ནའི་ད་འདུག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 ་ཕྱིན་བྱས་འདི་ཏོག་ཙམ་འགོར་སོང་འདུག་ཕྱིན་ད། ད་བྱས་ན། དེ་ནས་སྙིང་རྗེ་སྒོམ་ཚུལ་ནི། སྤྱི་བོར་བླ་མ་ལྷ་བསྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། ཐོག་མར་ཤན་པས་གསོད་བཞིན་པའི་ལུག་ལྟ་བུའི་སྡུག་བསྔལ་གྱིས་ཉམ་ཐག་པའི་འགྲོ་བ་རྣམས་ལ་དམིགས་ནས་བསྒོམ། དེའི་ཚུལ་ནི་མདུན་དུ་དེ་རྣམས་ཀྱི་རྣམ་པ་གསལ་བར་དམིགས་ནས་ཡན་ལག་རྣམས་ནི་བཅིངས། བྲང་གི་པགས་པ་ནི་གཤགས། ཤན་པའི་ལག་པ་ཁོང་པར་བཅུག་པས་སྲོག་ལ་བབ་པ་ནི་མངོན་སུམ་དུ་ཤེས། མིག་ཤན་པའི་གདོང་ལ་རིག་རིག་ཏུ་ལྟ་ཞིང་སྡུག་བསྔལ་གྱིས་ཉམ་ཐག་པའི་ཚུལ་བསམ་ནས། དེས་ན་འདི་རྣམས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་ན་རྗེས་མར་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་བར་བྱའི་སྡུག་བསྔལ་དང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་བར་བྱའོ། དེ་ལྟར་བྱས་ནས་བླ་མ་ལས་བཤེས་གཉེན་ལམ་དུ་གསོལ་ཞེས་སོགས་དང་། དེ་ལ་མྱོང་བ་ཐོན་པ་ན་དགེ་འདུན་གྱི་དཀོར་ལ་བག་མེད་དུ་སྤྱོད་པ་དང་། ཚུལ་འཆལ་བ་དང་ཆོས་སྤོང་དེ་ལྟ་བུ་ལོག་ལྟ་ཅན་དང་སེམས་ཅན་ལ་འཚེ་ཞིང་སྡིག་པ་མི་དགེ་བ་སྣ་ཚོགས་བྱེད་པ་ལ་རྐྱེན་སྐྱེན་པོར་བྱེད་པའི་འགྲོ་བ་རྣམས་ལ་དམིགས་ནས་བསྒོམ་མོ། དེའི་ཚུལ་ནི་མདུན་དུ་དེ་དག་གི་རྣམ་པ་གསལ་བར་དམིགས་ནས་ད་ལྟ་འདི་དག་དགེ་བའི་བྱེད་སྤྱོད་འདི་འདྲ་ན་ཚེ་འདིར་ཡང་བདེ་བ་ནི་མི་འདུག་ཤི་མ་ཐག་ཏུ་ངན་སོང་དུ་སྐྱེ་བ་ལ་ཐེ་ཚོམ་ནི་མེད། དེར་སྐྱེས་ན་ནི་ཡུན་རིང་ལ་ཤུགས་དྲག་པོའི་སྡུག་བསྔལ་སྣ་ཚོགས་ཤིག་མྱོང་དགོས་པར་འདུག་དེས་ན་འདི་དག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་རྗེས་མར་སྡུག་བསྔལ་སྡུག་བསྔལ་ཐམས་ཅད་དང་བྲལ་བར་བྱའི། སྡུག་བསྔལ་སྡུག་བསྔལ་རྒྱུ་ཐམས་ཅད་དང་བྲལ་བར་བྱའོ། དེ་ལྟར་བྱས་ནས་བླ་མ་ལས་བཤེས་གཉེན་ལམ་དུ་གསོལ་ཞེས་སོགས་དང་། དེ་ལ་མྱོང་བ་སྐྱེས་པ་ན། མ་ལ་སོགས་པ་གཉེན་རྣམས་མདུན་དུ་གསལ་བར་དམིགས་ནས་འདི་དག་ཚེ་འདིའི་འབད་པས་ཐུང་ཐུང་བསྟེན་པའི་དགྲ་གཉེན་གྱིས་སུ་ཞིག་ཚིག་བྱེད་བྱས་ནས་སྡུག་བསྔལ་གྱི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ་གཉིས་ཀྱིས་སྡུག་བསྔལ་ནི་བདེ་བའི་བློ་ཅུང་ཟད་ཀྱང་མི་འདུག་ཚེ་འདིར་ཡང་བྱ་བ་ངན་པས་བྲེལ་ནས་དགེ་བའི་བློ་ལ། དགེ་བའི་བློ་མ་སྐྱེས་པས་ཤི་མ་ཐག་ཏུ་ངན་སོང་དུ་སྐྱེ་བ་ལ་ནི་ཐེ་ཚོམ་མེད། དེར་སྐྱེས་ན་ནི་ཡུན་རིང་ལ་ཤུགས་དྲག་པའི་སྡུག་བསྔལ་སྣ་ཚོགས་མྱོང་དགོས་པར་འདུག་དེས་ན་འདི་དག་སྡུག་བསྔལ་དང་སྡུག་བསྔལ་རྒྱུ་ཐམས་ཅད་དང་བྲལ་ན་རྗེས་མར་སྡུག་བསྔལ་དང་སྡུག་བསྔལ་རྒྱུ་ཐམས་ཅད་དང་བྲལ་བར་བྱའི། སྡུག་བསྔལ་སྡུག་བསྔལ་ཐམས་ཅད་དང་བྲལ་བར་བྱའོ། དེ་ལྟར་བྱས་ནས་བླ་མ་ལས་བཤེས་གཉེན་ལམ་དུ་གསོལ་ཞེས་སོགས་དང་། དེ་ལ་མྱོང་བ་ཐོན་པ་ན་བར་མའི་སེམས་ཅན་དང་དགྲ་རྣམས་དང་། མཐར་སེམས་ཅན་ཐམས་ཅད་ཀྱི་བར་སྔར་བཞིན་བསྒོམ་མོ། དེ་ནས་བྱམས་པ་དང་སྙིང་རྗེ་ལ་ཡིད་འགྱུར་བའི་མྱོང་བ་ཐོན་པ་ན་ལྷག་བསམ་སྒོམ་ཚུལ་ནི། ད་འདི་ཡང་ད་དམིགས་བསལ་གསལ་པོ་གསུངས་མི་འདུག་ད་ག་ད་ང་རང་ཚོ་སངས་རྒྱས་པའི་ཆོས་པ་གཅིག་གིས་ད་སྤྱིར་སྡུག་བསྔལ་སྒོམ་ཡ། ལྷག་པར་དུ་སྙིང་རྗེ་སྒོམ་པའི་གནས་སྐབས་ལ་ཡ་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་བཏང་ཡ་དེ་གཙོ་བོ་རེད་ཤག་འདུ་བྱེད་ཀྱི་སྡུག་བསྔལ་ཡ་ཅིག་མི་འདོད་པའི་བློ་ཤུགས་དྲག་པོ་ཡོང་ཡ་ལ་ཉོན་མོངས་ཀྱི་ཉེས་དམིགས་བསམ་པ་དེ་གཙོ་བོ་རེད་ཤག་སྡུག་བསྔལ་གྱི་སྡུག་བསྔལ་ད་ཙམ་བསམ་བློ་བཏང་མུ་སྟེགས་པའི་ཡོང་གི་རེད། ཡེ་ཤུ་ཆོས་པའི་ཡོང་གི་རེད། ཁ་ཆེ་ཆོས་པའི་ཡོང་གི་རེད། ད་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་ཐོག་ནས་ཨེ་ནི། དེ་འདྲས་ཀྱི་ད་འདུ་བྱེད་ཀྱི་སྡུག་བསྔལ་ནང་ནས་ཡོད་པ་ད་དེ་བསམ་བློ་བཏང་ན། སྨོན་པ་དང་མ་སོང་ནས་ གཏིང་ནས་སྔོག་ཡོང་མཁན་ཅིག་སྡུག་བསྔལ་གྱི་སྡུག་བསྔལ་ཙམ་བསམ་བློ་བཏང་སྟེ་ཁ་དེ་ནས་ཡང་ཡང་ཕྱིན་པ་ཞིག་རེད་བ། ས་དེ་འདྲ་ཡིན་དུས་མི་ད་དེ་ཡང་ད་མི་བླ་མ་གོང་མ་ཚོ་འདུག་གསུངས་པ་རེད། ད་གཙོ་བོ་གཙོ་བོ་ང་རང་ཚོ་སངས་རྒྱས་པའི་ཆོས་པ་གཅིག་གིས་ད་བསམ་བློ་གཏོང་ཡག་འདི་འདུ་བྱེད་ཀྱི་སྡུག་བསྔལ་སྒང་ལ་བསམ་བློ་བཏང་དགོས་པ་རེད། ལྷག་པར་དེ་སྙིང་རྗེ་བློ་སྒོམ་པའི་ཁ་ཐུག་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཁ་སང་ཞུ་ཡག་གི་ད་གང་ལྟར་ག་ཞུ་རེད། ད་བདེན་འཛིན་གྱི་གཞན་དབང་དུ་སོང་བ། ད་དེ་འདྲས་འདི་མཐོང་ཡོང་དུས་ཨ་ནི་ཁོ་བདེན་འཛིན་ལ་གཉེན་པོ་ཡོད་པ། སེམས་ཅན་སུ་དང་སུ་ཡིན་ནའི་གཉེན་པོ་དེ་སྐྱེ་རུང་ཡིན་པ་ཅིག་གི་དེ་འདྲ་ཞིག་གི་ད་བློ་ཁོག་ཡོང་དུས་ཙང་ནས་ད་དེ་འདྲ་ཞིག་ཡིན་གི་ཡིན་གི་ལ་ད་རྨོངས་པའི་དབང་གིས་ད་བད་ད་ས་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་འཇོམས། སྡུག་བསྔལ་གདོང་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ལ་གསུང་ཡག་དེ་འདྲའི་བསམ་བློ་འཁོར་ཡོང་དུས་ཅིག་སྙིང་རྗེའི་བློ་དེ་ཤུགས་ཆེན་པོ་ཅིག་དང་ཁོ་རྒྱུ་མཚན་གཅིག་ནས་གཉིས་སུ་དྲངས་ཏེ་བཤད་ཡག་ཡོད་བསྡད་པ་ཅིག་ཆགས་ཡོང་གི་འདུག་བ། ད་དེ་ནས་ལྷག་བསམ་སྒོམ་ཚུལ་ནི། སྤྱི་བོར་བླ་མ་ལ་བསྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། སྡུག་བསྔལ་གྱིས་མནར་བཞིན་པའི་འདོད་པས་ཕོངས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བྱའོ། བྲལ་བ་ཞིག་བདག་གིས་བྱའོ། བདེ་བ་དང་བདེ་བའི་རྒྱུ་དང་འཕྲད་པ་ཞིག་བདག་གིས་བྱའོ། ཁྱད་པར་མ་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པ་ཞིག་བདག་གིས་བྱའོ། དེ་ལྟར་བྱས་ནས་བླ་མ་ལ་བཤེས་གཉེན་དུ་ཞེས་སོགས་དང་། དེ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ནི། སྤྱི་བོར་བླ་མ་ལ་བསྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། འོ་ན་ཁྱོད་ལ་སེམས་ཅན་ཐམས་ཅད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ནུས་པ་ཡོད་དམ་ཞེ་ན། ད་ལྟ་ནི་སེམས་ཅན་གཅིག་ཀྱང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ནུས་པ་མི་འདུག་དེར་མ་ཟད་དགྲ་བཅོམ་པ་གཉིས་ཀྱི་གོ་འཕང་ཐོབ་པ་ཀྱང་སེམས་ཅན་གྱི་དོན་ཉི་ཚེ་བ་མ་གཏོགས། སེམས་ཅན་ཐམས་ཅད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ནུས་པ་མེད། དེ་ལྟ་བུའི་ནུས་པ་སུ་ལ་ཡོད་ན། ཡང་དག་པར་རྫོགས་པའི་སངས་རྒྱས་ལ་ཡོད་དེ། ཁོང་གི་སྐུ་ཡི་ཡོན་ཏན་མཚན་དཔེ་གསལ་རྫོགས་ཀྱིས་སྤྲས་པ། གསུང་གི་ཡོན་ཏན་འབད་རྩོལ་མེད་པར་ཡན་ལག་60་དང་ལྡན་པའི་གསུང་དབྱངས་སྐད་ཅིག་རེ་རེས་ཀྱང་སེམས་ཅན་ཐམས་ཅད་ཀྱིས་རང་རང་གི་སྐད་དུ་ཆོས་སྟོན་ནུས་པ། ཐུགས་ཀྱི་ཡོན་ཏན་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་མངོན་སུམ་དུ་གཟིགས་ཤིང་། སེམས་ཅན་ཐམས་ཅད་ལ་མ་བུ་གཅིག་པ་ལ་བརྩེ་བ་དང་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པས། འདུལ་བའི་དུས་ལས་སྐད་ཅིག་ཀྱང་མི་འདའ་བར་ཕྲིན་ལས་འབད་མེད་ལྷུན་གྲུབ། འབད་མེད་ལྷུན་གྱིས་གྲུབ་ཅིང་སྐུ་གསུང་ཐུགས་ཀྱི་འོད་ཟེར་རེ་རེ་ཙམ་སྤྲོས་པས་ཀྱང་། སེམས་ཅན་དཔག་ཏུ་མེད་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་ནུས་པ་སོགས། ད་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞེས་ཁ་སང་དེ་ཞུས་པ་ཡིན་པ། སྐུ་གསུང་ཐུགས་ཀྱི་འོད་ཟེར་རེ་རེ་ཙམ་སྤྲོས་པས་ཀྱང་སེམས་ཅན་དཔག་ཏུ་མེད་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་ནུས་པ་ཟེར་དེ་ཏོག་ཙམ་དེ་འདུག་བ། ཁྲི་ཕྲག་ནས་ཁྲི་ཕྲག་གི་གཡག་ལ་ཁྱབ་ཟེར་འདུག་བ། ད་ག་བསམ་བློ་དེ་འདྲ་བྱེད་པ་ད་ཡ་དེ། མོས་པ་ད་ཡོང་གི་རེད། མོས་པ་སྐྱེས་ན་འགྲིག་འདུག་གོ། ད་གཞན་དེ་སྒྲ་ཇི་བཞིན་པ་ཏོག་ཙམ་རྙོག་དྲ་ཡོད་རེད། བཅོམ་ལྡན་འདས་ཁོ་རང་གིས། ད་ག་ས་བདག་གིས་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་གསུངས་བཞག་བདག་ཉིད་ད་འདི་འདྲ་དགོངས་པ་བཞེས་ནས་བདག་ཉིད་བདག་གི་མགོན་ཟེར་གསུངས་བཞག་ཁ་སང་ངས་འདི་ལབ་བྱུང་། ངས་རྒྱ་མི་གཅིག་གིས། བོད་པའི་བླ་མ་ཅིག་རེད་ད། བོད་པའི་བླ་མ་གཅིག་གིས། ཁ་སང་ངས་ལབ་སོང་བ་དེ། འོ། ང་དངུལ་འཁྱེར་ཤོག་ཟེར། ཨ་ནི་ཁྱོད་རང་སངས་རྒྱས་ས་ལ་ངས་བཀོད་གི་ཟེར། ད་དེའི་ཁུངས་འདི་དྲངས་ན་ཁོ་དྲངས་ཐུབ་འདུག་ཧ། ཁོ་རང་དཔེ་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཡིན་མདོག་བྱས། ཨ་ནི་འོད་ཟེར་གྱིས་སྤྲོ་བ་ཙམ་གྱིས་དཔེ་ཁྱེད་རང་ཚོ་སངས་རྒྱས་ས་ལ་ངས་བཀོད་ཐུབ་རེད་ཟེར། དེ་ཡག་ལ་ཏོག་ཙམ་འདུག་ག་ཡ་དེ། ཡ་ཡ། བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་ངོ་མ་རང་རྒྱ་གར་ལ་ཕེབས་བྱས་ཕ་གི་བཞུགས་པའི་ཁ་ཐུག་ལ་ཡ་འོད་ཟེར་སྤྲོས་པ་ཙམ་གྱིས་སངས་རྒྱས་ས་ལ་བཀོད་པའི་ལོ་རྒྱུས་མི་འདུག་བ། བདེན་བཞིའི་ཆོས་འཁོར་གསུངས། མཚན་ཉིད་མེད་པའི་ཆོས་འཁོར། འཕགས་པ་མཚན་ཉིད་མེད་པའི་ཆོས་འཁོར་གསུངས། ད་འདུག་ཟེར་ནས་ད་བྲིས་བཞག་མ་གཏོགས། ད་མི་ལྔ་སྡེ། དུས་ཡུན་ཐུང་ཐུང་ཅིག་ནང་ལོགས་ལ་ཡ་ད་ཅིག་ཡ་འཕགས་ལམ་བརྙེས། དེ་ནས་ད་དགྲ་བཅོམ་པའི་གོ་འཕང་ཐོབ་ཡ། ད་དེའི་ཁོ་བཅོམ་ལྡན་འདས་ཀྱི་གཙོ་བོ་གསུང་རྗེས་བསྟན་གྱི་ཆོ་འཕྲུལ་གྱི་ཐོག་ནས། ས་དེ་འདྲ་ཡིན་དུས་དེ་ཡང་ང་དེ་འདྲ་ཞིག་དྲན་སོང་སེམས་ནང་ལ་ཡ། དེས་ན་ད་ལྟ་འགྲིག་ཤག་གོ་འཕང་ལ་འགོད་ནུས་པ་སོགས་མདོར་ན་ཡོན་ཏན་གྱི་རིགས་ཐམས་ཅད་དང་ལྡན། སྐྱོན་གྱི་རིགས་ཐམས་ཅད་དང་བྲལ་བ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ཡིན། དེས་ན་རང་གཞན་གཉིས་ཀའི་དོན་མཐར་ཕྱིན་པ་ཞིག་བྱེད་ན་དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་དགོས་པར་འདུག་པས། བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ། ང་རང་ནམ་རྒྱུན་བསམ་བློ་ཁ་སང་ཞུ་ཡ་དེ་རེད། མི་ལ་འདི་བཤད་བསྡད་ཀྱི་ཡོད། སྙིང་རྗེ་ཆེན་པོས་གཞན་དོན་བྱེད་པ་ལ་ཡ་ཁོ་ཕ་རོལ་པོའི་ཁམས་དང་མོས་པ་ཤེས་པ་ཞིག་དགོས་པ་རེད། ཞེས་བློ་སྦྱང་མ་བྱས་སེམས་ཅན་ལ་སྟོང་པ་ཉིད་ནི་བསྟན་པ་དང་ཟེར་ནས་ཉེས་པ་གསུངས་འདུག་བ། ད་དེ་མ་གཞི་སྐད་བཤད་བྱས་ཕ་གིའི་བློ་ལ་ག་འདྲ་ཞིག་འདུག་གང་འཚམ་ད་ཤེས་ཀྱི་རེད་དེ། ཡིན་ནའི་དེ་སྐྱེ་བ་སྔོན་མའི་བག་ཆགས་དང་ཅིག་དེ་འདྲས་ཀྱི་གནས་ཚུལ་ཕྲ་ཞིང་ཕྲ་བ་ཨེ་ནི་ཁོ་ལས་འབྲས་ཕྲ་ཞིང་ཕྲ་བ་གསུངས་པ་ནང་བཞིན་རེད། ཁག་པོ་ཤར་བ་ཟེར། ད་དེ་འདྲ་ཡིན་དུས་ཙང་ནས་གཞན་དོན་འདོད་པ་ཁེངས་ཅིག་གིས་དཔྱིས་ཕྱིན་པ་ཅིག་འོ་ད་ནོར་འཁྲུལ་སྤུ་རྩེ་ཙམ་མེད་པ་ཅིག་ཡོང་བ་ལ་ཕ་རོལ་པོའི་ཁམས་དང་མོས་པ་བག་ལ་ཉལ་ཆ་ཚང་ཤེས་པ་ཞིག་མ་བྱུང་ན་ཡོང་ཡ་མི་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་གཞན་དོན་དཔྱིས་ཕྱིན་པ་ཅིག་སྒྲུབ་པ་ལ་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ཤེས་སྒྲིབ་མ་སྤངས་བར་དུ་བྱེད་ཐབས་མེད་བསྡད་པ་ཅིག་མཐོང་འདུག་བ། ད་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་གཅིག་གིས་བོད་སྐད་གལ་སྲིད་འདམ་ཡག་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའ་ཁྱོད་རང་གིས་ཉོན་སྒྲིབ་སྤོང་བ་གཙོ་བོ་ཡིན་པ་ཤེས་སྒྲིབ་སྤོང་བ་གཙོ་བོ་ཡིན་པ་ཟེར་ན་ཤེས་སྒྲིབ་སྤོང་བ་གཙོ་བོ་ཕལ་ཆེར་གསུང་གི་རེད། ག་རེ་ཟེར་ན་གཞན་དོན་གྱི་དོན་དག་བསམ་བཏང་དགོས་རེད། ད་ཤེས་སྒྲིབ་སྤོང་བ་ལ་ཡ་དབུ་མ་པའི་ལུགས་ཀྱི་ཤེས་སྒྲིབ་ཟེར་ཡ་དེ་ཉོན་སྒྲིབ་ཉོན་མོངས་པའི་བཞག་བཞག་པའི་བག་ཆགས་ཡིན་དུས་ཙང་ནས་བག་ཆགས་འཇོག་བྱེད་དེ་མ་སེལ་ར་བག་ཆགས་དེ་སྤང་ཐུབ་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཁོ་ཉོན་མོངས་སྤོང་མི་ཐུབ་མེད་ཐུབ་པ་ཅིག་ཆགས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་གཙོ་བོ་གཙོ་བོ་དེ་རེད་ཤག་དེ་འདྲ་འདུག་བསམ་དེ་འདྲ་ཨོ་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཐབས་མི་འདུག་བསམ་པ་ཅིག་གི་བློ་དེ་ཅིག་སླེབས་ཀྱི་རེད་བ། ཡང་དེ་འདྲ་ཅིག་གི་བསམ་བློ་འཁོར་གི། ངས་དེ་མི་དེ་བཤད་བཤད་བསྡད་ཀྱི་ཡོད། ཡང་བློའི་ཟུར་གཅིག་ལ་ཡ། ཨ་ནི་སེམས་ཅན་མཐའ་ཡས་པ་དེ་ཡིན་དེ་གི་དོན། རྒྱལ་བ་སྲས་དང་བཅས་པ་དེ་ཡིན་དེ་གི་གནང་དང་གནང་བཞིན་པ་རེད། ང་སངས་རྒྱས་མ་རྒྱས་ལ་ལྟོས་པ་གི་མི་འདུག་ག་བསམ་དེ་དྲན་གྱི་འདུག་བ། ཨོ་ད་དེ་ཡང་བསམ་སྟངས་ཡོད་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ། ཨ་ནི་སངས་རྒྱས་མང་པོ་ཞལ་གཟིགས། ཨ་ནི་དེ་གི་དེ་གི་ཁྱོད་རང་ལས་འབྲེལ་ཡོད་པ་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་ཡིན། ལུང་བསྟན་ནས། བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་རྟག་ཏུ་ངུ་ལ་ཡ། ཅིག་ཕ་གིའི་ག་ཚོད་བླང་དོར་གྱི་གནས་བསྟན་པ་ནང་བཞིན་ཅིག་ཨ་ནི་དེའི་ཞིག་ཕ་གིའི་ཞལ་གཟིགས་པ་དེ་དེ་གི་གནང་མ་ཐུབ་མེད་པ། ཡིན་ནའི་ཁྱོད་ར་ལས་སྐལ་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཡོད། ཁྱོད་ར་བྱང་ཆུབ་སེམས་དཔའ་ཆོས་འཕགས་རྩར་གྱུར་ཟེར་འདུག་ཟེར་ལུང་བསྟན་ནས། ནང་བསྟན་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། ལས་ཀྱི་འབྲེལ་བ་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཡང་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས། རྟག་ཏུ་ངུ་ལ་ཡང་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་གདམས་པ་བསྟན་ན་ཁོ་ཕ་གིའི་མྱུར་དུ་རྟོགས་པ་སྐྱེ་ཐུབ་ཡ་ཅིག་རྩ་བ་དེ་འདྲ་ཡིན་དུས་འདི་བསམ་བློ་ཞིག་བཏང་ཡོང་དུས། སོ་སོ་ཆ་བཞག་ནས་ཅིག་སོ་སོ་ད་ཅིག་ད་དེ་ཐོག་མ་མེད་པ་ནས་བཤད་པ་ཡིན་ན་སྐྱེ་བ་ལ་ཐོག་མ་མེད་པ་ཞེས་གསུངས་པ་ནང་བཞིན་བྱས་ནས་འདི་ལས་འབྲེལ་ཆེ་དང་འདི་ལས་འབྲེལ་ཆུང་བཤད་ཐུབ་ཡ་ཡོད་མ་རེད། ཡིན་ནའི་ད་བར་སྐབས་ཅིག་ཅིག་གི་སྐྱེ་བ་བརྒྱ་སྟོང་རུ་དེ་འདྲའི་གི་རིང་ལ་ཡ་ཡང་ལས་འབྲེལ་ཤུགས་ཆེ་ཡོད་པ་དེ་འདྲའི་ཡོང་གི་རེད་བ། དེ་གས་དེ་ལ་རང་ཇི་ཙམ་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་པ་སྔ་བ་བྱུང་བའི་ཚོད་ཀྱིས་དེ་རྣམས་ལ་ཕན་ཐོགས་ཏན་ཏན་བྱེད་ཐུབ་ཀྱི་རེད། ལས་འབྲེལ་ཡོད་པའི་ཆ་ནས་ཤཱཀྱ་ཐུབ་པ་དང་ལས་འབྲེལ་ཐག་རིང་། ང་རང་ཚོ་ལ་ལས་འབྲེལ་ཤུགས་ཆེ་ཡོད་པ་ཅིག་ལ་འོ་ད་སྟོན་པ་བཅོམ་ལྡན་འདས་ཡི་གེ་སངས་རྒྱས་ཟིན་པ་དེ་ལས་སོ་སོའི་སངས་རྒྱས་ཤིག་ཐུབ་ན་དེ་ལ་ཡང་ཕན་ཐོགས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཤུགས་ཆེ་ཞེ་དྲག་ཅིག་ག་རེ་ཟེར་ན་ལས་ཀྱི་འབྲེལ་བའི་ཆ་ནས། ཇི་སྲིད་རྟག་ཏུ་ངུ། ཆོས་འཕགས་ཀྱི་ལས་འབྲེལ་ཡོད་པ་ཡིན་དུས་ཙང་ནས་དེ་བཞིན་གཤེགས་པ་ཞལ་གཟིགས་ནས་ཀྱང་ཆོས་འཕགས་རྩ་ལ་རྒྱུགས་ཟེར་ནས་གསུངས་པ་འདི་ཅིག་སེམས་ལ་ཞིག་བློ་ལ་ཕན་གྱི་འདུག་བ། སྔོན་གྱི་བླ་མ་གོང་མ་ཚོའི་རྣམ་ཐར་ནང་རྣམ་ཐར་ནང་དེ་འདྲ་མང་པོ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ལས་འབྲེལ་ཡོད་མེད་ཤེས་ཤེས་དེ་འདྲ་དྲན་གྱི་བསམ་བསམ་ལ་ཡ། ང་སངས་རྒྱས་མ་རྒྱས་ལ་འུ་ཐུག་དེ་འདྲ་ཞིག་བསམ་བློ་བཏང་ག་གི་ཡོད་མ་རེད། ད་རྒྱལ་བ་སྲས་དང་བཅས་པ་ཡོད་ཡོད་པ་རེད། ད་དོན་མཛད་ཐུབ་ཡག་ཅིག་ཡོད་ན་དེའི་རིགས་མཛད་ཀྱི་རེད། ཨ་ནི་ང་དེ་ཞིབ་ཞིབ་བྱེད་དགོས་ཀྱི་མི་འདུག་བ་བསམ་དྲན་འདུག་བསམ་ན་ཡ། རེད་བ་ཡ། ད་དེ་འདྲ་ཡིན་དུས་ཙང་ནས་ཡང་ཁོ་བོས་ཡང་བསམ་བློ་ཞིག་བཏང་དགོས་ཀྱི། དེ་འདྲ་བྱས་ཡོང་དུས་ཨེ་ནས་དངོས་གནས་ཅིག་རང་ལ་ལྟོས་པའི་སེམས་ཅན་མང་པོ་ཅིག་ད་ཇི་ཙམ་གྱིས་ང་རང་སངས་རྒྱས་སྔ་བྱུང་ན་དེའི་ཚོད་ཀྱིས་ད་ཕན་ཐོགས་སྒྲུབ་ཐུབ་ཡ་ཅིག་ཏན་ཏན་ཡོང་ས་རེད་བསམ་པ་ཅིག་འདུག་ག། སེམས་ཅན་གཅིག་ལ་ཕན་པ་ཡིན་ནའི་ད་ཁོ་འགྲིག་པ་རེད་ས། དེ་འདྲ་ཡིན་དུས་ཙང་ནས་ཡང་དེ་འདྲའི་གི་ཐོག་ནས་ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད། དེ་ལྟར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་འདེབས། སྤྱི་བོའི་བླ་མ་ལྷའི་སྐུ་ལས་སྐུ་གཉིས་པ་ཞིག་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་བྱས་ནས་རང་ལ་ཐིམ་པས། སེང་གེ་ཞིག་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པའི་སྟེང་ཁར། སྣ་ཚོགས་པད་ཟླ་ཉི་མའི་དཀྱིལ་འཁོར་གྱི་སྟེང་ལ་རང་ཉིད་རྒྱལ་དབང་ཤཱཀྱ་ཐུབ་པ་སྐུ་མདོག་གསེར་བཙོ་མ་ལྟ་བུ་ཞེས་པ་ནས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པར་གྱུར་པར་མོས་ན། མོས་ནས་སྔར་འཕེན་པ་བཏང་བ་ལྟར་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་བྱུང་སྙམ་པའི་དགའ་བ་དང་ང་རྒྱལ་ཤུགས་ཆེན་བསྒོམས་ཏེ། འདི་ལ་རྟེན་འབྲེལ་གྱི་གནད་ཁྱད་པར་ཅིག་ཡོད་གསུངས། རང་ཐུབ་པའི་དབང་པོར་གསལ་བའི་སྐུ་ལས་འོད་ཟེར། ད་སྔགས་དང་འབྲེལ་ནས་ཕལ་ཆེར་མིན་འགྲོ་ཨ། རང་ཐུབ་པའི་དབང་པོར་གསལ་བའི་སྐུ་ལས་འོད་ཟེར་བསིལ་བའི་རང་བཞིན་ཅན་ཆུ་རྒྱུན་ལྟ་བུ་དཔག་ཏུ་མེད་པ་འཕྲོས། ཚ་དམྱལ་བའི་སེམས་ཅན་རྣམས་དང་གནས་རྣམས་ལ་ཕོག་པས་ཚ་བའི་སྡུག་བསྔལ་ཐམས་ཅད་ཞི། གནས་རྣམས་ཀྱང་དག་པའི་སྣོད་ཁྱད་པར་ཅན་དུ་གྱུར་པའི་མོས་པ་དང་། འོད་ཟེར་མེ་དང་ཉི་མའི་འོད་ཟེར་ལྟ་བུ་དཔག་ཏུ་མེད་པ་འཕྲོས། གྲང་དམྱལ་བའི་སེམས་ཅན་རྣམས་དང་གནས་རྣམས་ལ་ཕོག་པས་གྲང་བའི་སྡུག་བསྔལ་དང་སྣོད་ཀྱི་སྐྱོན་སྦྱངས། ཡང་འོད་ཟེར་དཔག་ཏུ་མེད་པ་འཕྲོས། ད་སྔགས་ཀྱི་དཀྱིལ་འཁོར་རྒྱལ་མཆོག་གི་ཏིང་ངེ་འཛིན་གྱི་བཟོ་འདྲ་ཅིག་ད་རེད་མི་འདུག་ག། དཀྱིལ་འཁོར་རྒྱལ་མཆོག་ཏིང་ངེ་འཛིན་དེ། འབྲས་བུ་སའི་ཡོངས་དག་གཞི་དང་རྣམ་པ་མཐུན་པ་ཅིག་ད་ལྟ་ནས་མོས་པས་སྒོམ་ཡག་ཅིག་ད་ཁོ་ཡང་རྒྱུ་མཚན་ཞིག་འདུག་ག། རྒྱུ་མཚན་ཆ་ཚང་ཞིག་འདུག་ག་དེ། ད་དེ་ཚོའི་གྲས་དེ་ད་ལྷག་པའི་སྐྱོན་མི་འདུག་ག། མ་གཏོགས་གཞན་དེ་ད་དེ་འདྲ་ཞིག་རེད། འོ་ད་སྐྱོན་འོད་ཟེར་དཔག་ཏུ་ད་དེ་ནི་ཕོག་པས་གྲང་བའི་སྡུག་བསྔལ་དང་སྣོད་ཀྱི་སྐྱོན་སྦྱངས། ཡང་འོད་ཟེར་དཔག་ཏུ་མེད་པ་འཕྲོས། ཡི་དྭགས་རྣམས་དང་དེའི་གནས་རྣམས་ལ་ཕོག་པས་བཀྲེས་སྐོམ་གྲང་དྲོ་ངལ་དུབ་ལ་སོགས་པའི་སྡུག་བསྔལ་དང་སེར་སྣ་དང་དེས་བསགས་པའི་ལས་སྒྲིབ་རྣམས་དང་སྣོད་ཀྱི་སྐྱོན་རྣམས་སྦྱངས་ལ། སྣོད་ཀྱི་སྐྱོན་རྣམས་སྦྱངས། འོད་ཟེར་དཔག་ཏུ་མེད་པ་འཕྲོས་ཏེ་མི་ཡི་འགྲོ་བ་རྣམས་དང་ངམ་གྲོག་ལ་སོགས་པའི་སྣོད་ཀྱི་སྐྱོན་རྣམས་ལ་ཕོག་པས་སྐྱེ་རྒ་ན་འཆི་ཚུན་འགྲོ་ལ་སོགས་པའི་མི་ཡི་སྡུག་བསྔལ་དང་ལས་སྒྲིབ་རྣམས་ཀྱང་སྦྱངས་ཤིང་སྣོད་རྣམས་ཀྱང་དག་པའི་ཞིང་དུ་གྱུར། ཡང་འོད་ཟེར་དཔག་ཏུ་མེད་པ་འཕྲོས་ཏེ་ལྷ་མ་ཡིན་རྣམས་ཀྱི་འཐབ་རྩོད་ཞེ་སྡང་ཕྲག་དོག་དང་ལྷ་རྣམས་ཀྱི་འཆི་འཕོ་གནས་འོག་ཏུ་ལྟུང་བ་དང་ཁྱད་པར་འདུ་བྱེད་ཀྱི་སྡུག་བསྔལ་སྦྱོང་བ་སོགས་དམིགས་པ་བྱས་ན་རང་ཉིད་གང་དུ་འཚང་རྒྱ་བའི་ཞིང་སྦྱོང་བའི་རྟེན་འབྲེལ་དུ་ཡང་འགྱུར་གསུངས། མདོར་བསྡུས་དམར་ཁྲིད་བདེ་ལམ་ནས་འབྱུང་བ་ལྟར་བྱས་ན་རང་ཐུབ་པའི་དབང་པོར་གསལ་བའི་ངང་ནས་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྣམ་པར་སྤྲོས་ནས་སེམས་ཅན་ཐམས་ཅད་ལ་བཏང་བས་སེམས་ཅན་ཐམས་ཅད་ཀྱི་མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་ཕུན་སུམ་ཚོགས་པ་ཐོབ་པའི་མོས་པ་བྱེད་དོ། ཡང་། གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་ནི་སྔར་བཞིན་ཡིན་ལ། གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ནི། ཐུན་མཚམས་སུ་ཡང་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་རྣམ་གཞག་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་བལྟ་བར་བྱའོ། གཉིས་པ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚུལ་ནི། སྔོན་དུ་སེམས་ཅན་ཐམས་ཅད་ལ་སེམས་སྙོམས་པའི་བཏང་སྙོམས་དང་མར་ཤེས་དྲིན་དྲན་གསུམ་བསྒོམ་པ་ཚིག་ཙམ་མ་ཡིན་པར། སྔར་རྒྱུ་འབྲས་བདུན་གྱི་སྐབས་སུ་བཤད་པ་ལྟར་རེ་རེ་ནས་ཡིད་ལ་མྱོང་བ་མ་ཐོན་གྱི་བར་དུ་བསྒོམ་པ་སྔོན་དུ་བཏང་ནས། རང་དང་རང་གི་མཐའ་འཁོར་དུ་སེམས་ཅན་ཐམས་ཅད་གསལ་བར་དམིགས་ནས་བདག་གཞན་བརྗེ་བའི་ཚུལ་ཞི་བ་ལས། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱེད་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བྱ་བའང ། ས་བོན་དམ་པར་སྤྱད་པར་བྱ། ཞེས་གསུངས་པ་ལྟར། འདིའི་ས་བོན་དམ་པ་ཟེར་ཡ་དེ་སྔགས་ཀྱི་ས་བོན་དམ་པའི་སྐད་ཆ་གི་མིན་པ་རེད། ད་ཡིན་ནའི་ད་གང་ལྟར་ཅིག་གསང་བས་གསང་ཞིང་སྦས་པས་སྒྲུབ་ཡ་ཟེར་ཅིག་ད་འདི་འདྲ་པོ་ཅིག་རེད། འདི་ག་རེ་ཟེར་ལབ་ན་བྱང་ཆུབ་སེམས་དཔའ་དབང་པོ་ཤིན་ཏུ་རྣོན་པོ་དེ་འདྲས་ཀྱི་མ་གཏོགས་དབང་པོ་རྟུལ་པོ་དེ་འདྲས་ཀྱིས་ཅིག་ད་བྱང་ཆུབ་ཀྱི་སེམས་སྒོམ་ཨ་ནི་གཏོང་ལེན་བྱེད་སོང་ན་ཅིག་ཡ་སེམས་དངངས་སྐྲག་སྐྱེ་ཡ་བཟོ་འདྲ་དེ་འདྲས་ཁོ་ཡོང་སྲིད་པ་རེད། ད་ག་ནང་བཞིན་གྱི། གཏོང་ལེན་གཉིས་པོ་སྤེལ་མར་སྦྱར། དེ་གཉིས་རླུང་ལ་བསྐྱོན་པར་བྱ་གསུངས་པ་ནང་བཞིན་གྱི། ཨ་ནི་རླུང་གི་དམིགས་པ་བྱ་རབས་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་གི་ཆ་ནས་ཀྱང་ཨ་ནི་གསང་བའི་ཐ་སྙད་བྱ་ཡ་དེ་འདྲ་གསུང་གི་ཡོད་པ་རེད། གསང་བའི་དམ་པ་སྤྱད་པར་བྱ་ཞེས་གསུངས་པ་ལྟར། འདིའི་བདག་གཞན་བརྗེ་བའི་དོན་ནི། བདག་གཞན་དང་གཞན་བདག་ཏུ་བསྒོམ་པ་མ་ཡིན་གྱི། རང་གཅེས་འཛིན་གྱི་བློ་དང་གཞན་ཡལ་བར་འདོར་བའི་བློ་གཉིས་གོ་ས་བརྗེས་ནས། ཨ་ནི། ཡང་འདི་ཐང་ཞིག་གཏོང་དགོས་ཡིན། ཨོ་ཡ། ཁོ་རང་ཚོ་དེ། ཨོ་དེ། ཅེས་གསུངས་པ་ལྟར། རང་གཅེས་པར་འཛིན་པ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སོགས་པའི་རྒུད་པ་ཀུན་གྱི་འབྱུང་གནས་སུ་འདུག་པས། རང་གཅེས་འཛིན་མ་སྐྱེས་པ་མི་སྐྱེ་བ་དང་སྐྱེས་པ་ན་སྤོང་བར་བྱེད། གཞན་གཅེས་པར་འཛིན་པ་ནི་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་སུ་འདུག་པས། གཞན་གཅེས་འཛིན་མ་སྐྱེས་པ་གསར་དུ་སྐྱེ། སྐྱེས་ཟིན་རྣམས་གོང་འཕེལ་དུ་བྱའོ། འདི་ སྤྱོད་འཇུག་ལས་ལྷག་པ་ཅིག་གི་རྒྱབ་རྟེན་ད་བྱང་ཆུབ་སེམས་འགྲེལ་དང་རིན་ཆེན་ཕྲེང་བ་ལ་བཅོལ། ཨེ་ནི་སྤྱོད་འཇུག་ལས་ལྷག་པ་ཅིག་མེད་བསྡད་པ་ད་རེད། དེ་ཡང་ཡང་བལྟ་དགོས་པ་རེད། དེ་ལྟར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཞེས་སོགས་དང་། མདོར་བསྡུ་ན་ཐུབ་པའི་དབང་པོས་རང་ཡལ་བར་དོར་ནས་གཞན་གཅེས་པར་བཟུང་སྟེ་གཞན་གྱི་དོན་འབའ་ཞིག་མཛད་པས་མངོན་པར་རྫོགས་པར་སངས་རྒྱས་པ་ཡིན། བདག་གིས་ཀྱང་དེ་ལྟར་བྱས་ན་ཆེས་སྔ་བར་འཚང་རྒྱ་བ་ལ། དེ་ལྟར་མ་བྱས་པས་ད་ལྟའི་བར་དུ་འཁོར་བར་འཁྱམས། དེ་ཡང་བདག་ཅག་གི་སྟོན་པ་འདི་ཉིད་སྔོན་ཁྱིམ་བདག་མཛའ་བོའི་བུ་མོར་གྱུར་པའི་ཚེ་རང་གི་མ་ཡི་མགོ་རྡོག་པས་བརྫིས་པའི་རྣམ་སྨིན་གྱིས། ཉི་ཚེ་བའི་དམྱལ་བར་སླེབས་ནས་མགོ་ལ་ལྕགས་ཀྱི་འཁོར་ལོ་འཁོར་བ་ན། བདག་ལྟ་བུའི་མ་ཡི་མགོ་རྡོག་པས་བརྫིས་པ་མང་པོ་ཡོད་པས་དེ་ཐམས་ཅད་ཀྱི་སྡུག་བསྔལ། དེ་ཐམས་ཅད་ཀྱི་སྡུག་བསྔལ་ཡང་ང་ལ་སྨིན་པར་གྱུར་ཅིག་སྙམ་དུ་དགོངས་མ་ཐག་འཁོར་ལོ་ནམ་མཁའ་ལ་འཕགས་པ་ལྟ་བུ་དང་། ད་ལྟ་ཡང་འཇིག་རྟེན་ན་རྒྱལ་པོ་ལྟ་བུ་རང་དོན་གཙོ་བོར་མི་བྱེད་པར་བསྟན་པ་དང་མངའ་འབངས་ཀྱི་དོན་གཙོ་བོར་བྱེད་པ་རྣམས་ཀྱི་བཀའ་ཚད་མར་བྱེད་ཅིང་། ད་ལྟའི་འཛམ་བུ་གླིང་གང་མཐོང་ཆོས་རེད་པ་ད། མཧཱ་ཏྨ་གཱན་དྷི་ཟེར་ནས་ད་ཅིག་རྒྱ་གར་ཙམ་མ་ཡིན་པའི་ད་འཛམ་བུ་གླིང་གཞན་དག་ལ་འདི་སྙན་གྲགས་རུ་ཁྱབ་བསྡད་ཡ། ཨོ་དེ་ཚོའི་གྲས་འདི་གང་ལྟར་འདི་རེད་འདུག་བ། གཞན་གཅེས་འཛིན་ད་རེད་འདུག་བ། ཁོ་རང་རང་ཅིག་སློབ་སྦྱོང་ཚད་མཐོ་པོ་སླེབས། ལ་དེ་འདྲ་ཅིག་གིས་གང་ལྟར་རྒྱ་གར་ཡུལ་པ་ཅི་འདྲ་ཅི་སོང་གི་ན་བཟའ་དེ་འདྲ་བཞེས་བྱས། ཨེ་ནི། ད་རྒྱ་གར་མི་མང་སྤྱིའི་དོན་དག་ཐོག་མ་ཨ་ནི་ཨ་ཧྥི་རི་ཀའི་སའུཐ་ཨ་ཧྥི་རི་ཀའི་ནང་ལོགས་ལ་ཅིག་བོད་ཀྱི་མི་རིགས་དབྱེ་འབྱེད་དང་ཅིག་བོད་ཀྱི་དེ་འདྲའི་གི་ག་སོགས་རེད། ཅིག་ད་མིའི་ཐོབ་ཐང་ཡང་ཅིག་མེད་བསྡད་པ་དེ་ཚོའི་དོན་དག་ལ་ཁོང་གིས་ཨ་ཧྥི་རི་ཀ་ནས་འགོ་བཙུགས་འདུག་བ། ཨེ་ནི་གཞུག་གུ་ད་རྒྱ་གར་ལ་ཡ་ཨེ་ནོ་གང་ལྟར་རྒྱ་གར་རང་བཙན་སྒྲུབ་ཡ་དེ་ཚོ་རེད་འདུག་ཟེར་ན་རེད། ད་འདི་དེ་གཞན་གཅེས་འཛིན་རེད་སོང་བ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ངེད་ལ་གང་ཡིན་ནས་མེད་ནས། རྒྱ་གར་ད་ཡུལ་གྱི་རྗེས་ལ་དགོངས་པ་བཞེས་བཞེས་དེ་བྱུང་བ་ད་དེ་ད་དེས་མཚོན་པའི་འཛམ་བུ་གླིང་འདིའི་སྒང་གི་ང་ཚོ་དམངས་གཙོ་ཡག་པོ་རེད་ཟེར། དམངས་གཙོ་དེ་ད་ག་རེད་བ། མང་དེ་གཙོ་བྱས་བྱས་དེ་གཞན་གཅེས་འཛིན་འདྲ་བ་འདུག་བ། ངས་ཀྱང་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་70་ལ་དབང་ཡོད་རེད། དབང་གི་ཡོད་རེད། ཨོ་ད་ལུང་པ་ག་བ་ཡིན་ནའི་བྱེ་བྲག་ཏུ་ལུང་པ་ག་བ་ཡིན་ནའི་ལུང་པ་དེ་མི་མང་ལ་དབང་བ་རེད་མ་གཏོགས་ཅིག་བླ་མ་དང་རྒྱལ་པོ་དང་དཔོན་པོ་དང་དེ་ལ་དབང་ཡོད་མ་རེད། ད་མི་མང་གི་དབང་ཅིག་གིས་ད་རང་ཉིད་ཀྱི་ད་ལུང་པ་མི་མང་རང་ཉིད་ཀྱི་ཅིག་བོད་ཀྱི་ལྟ་རྟོག་འཛིན་སྐྱོང་ཟེར་ཡ་དེ་ཡོང་བ་ལ་ད་མི་ཚང་མས་བྱེད་ཐུབ་ཡ་ཡོད་མེད་པ་ཡིན་དུས་ཙང་ནས་འོས་བསྡུ་བྱས་ནས་མང་མོས་ཀྱི་འོས་བསྡུ་བྱས་ནས་ད་མི་གཅིག་ཡར་བསྐོས། ད་བསྐོས་པའི་མི་དེ་ཨེ་ནི་མི་མང་གི་ཚབ་བྱས་ནས་ད་ལྟ་རྟོག་བྱས་བྱས། ཨེ་ནི་མི་མང་གིས་ཡར་བསྐོས་པ་ཡིན་དུས་བསྐོས་པའི་དཔོན་པོ་དེ་མི་མང་གི་འདོད་པ་ལྟ་དགོས་ཡ་ཞིག་ད་མི་མང་ལ་ཡིན་ནའི་དཔེར་ན་ཨ་མི་རི་ཀའི་སྲིད་འཛིན་ནིག་སན་མི་མང་གིས་ཡར་ད་འོས་འདེམས་བྱས་ནས་ཁོ་རང་སྲིད་འཛིན་ཆགས། ཨེ་གཞུག་གུ་དེ་ཝོ་ཊར་གེ་ཊི་ཟེར་གི་ད་ག་འདྲ་དེ་རྙོག་དྲ་བྱུང་བ་ད་ག་འདྲ་ཅིག་ག་འདྲ་ཅིག་དེ་འདྲ་གི་ད་ཁྲིམས་འགལ་གྱི་རྙོག་དྲ་བྱུང་བའི་མཚམས་ལ་ཡ་ཨ་ནི་ཁོང་སྲིད་འཛིན་ནས་ད་གནས་དབྱུང་བཏང་ཡ་དེ་འདྲ་བྱེད་ཀྱི་འདུག་བ། འོ་ད་དེ་དཔེར་ན་དམངས་གཙོའི་ཡོན་ཏན་དེ་ག་འདྲ་གཞན་གཅེས་འཛིན་འདྲ་བ་འདུག་བ། ཌིག་ཊེ་ཊར་ཟེར་ནི་སྡུག་ཅག་ཅག་བརྩི་གི་ཡོད་རེད། མི་གཅིག་གི་དབང་ཟིན་ནས་ཚང་མ་ལོག་ལ་ཕ་གི་ད་དྲག་རྩུབ་བྱེད་བསྡད་ཡ། ད་དེ་ཚོའི་གྲས་དེ་རང་གཅེས་འཛིན་གྱི་སྐྱོན་རེད་འདུག་བ། གཞན་གཅེས་འཛིན་གྱིས་ཕོངས་པའི་ད་སྐྱོན་ཟེར་བ། ད་འཛམ་བུ་གླིང་འདི་སྒང་གི་ཁྲིམས་འགལ་བྱེད་མཁན་དེ་དེ་ད་ཁྲིམས་འགལ་གྱིས་མཚོན་པའི་ད་དེ་ད་ཁྲིམས་འགལ་རེད། དེ་ད་ཚང་མ་ལོ་རང་གཅེས་འཛིན་གྱི་ཉེས་པ་དེ་ད་གསལ་པོ་ཞེ་དྲག་རེད་ཤག་སྤྱི་སེམས་བྱས་ནས་ཕན་པ་སྒྲུབ་ཡ་ཟེར་མཁན་དེ་གཞན་གཅེས་འཛིན་ཡིན་པ་ད་གསལ་པོ་ཞེ་དྲག་རེད། གཞན་གཅེས་འཛིན་གྱི་ཡོན་ཏན། འོ་དེ་འདྲ་རེད། གོ་ཞེས་ད་འོ་དེ། ད་ལྟ་ཡང་འཇིག་རྟེན་ན་རྒྱལ་པོ་ལྟ་བུ་རང་དོན་གཙོ་བོར་མི་བྱེད་པར་བསྟན་པ་དང་མངའ་འབངས་ཀྱི་དོན་གཙོ་བོར་བྱེད་པ་རྣམས་ཀྱི་བཀའ་ཚད་མར་བྱེད་ཅིང་། བློ་གཟུ་བོར་གནས་པ་རྣམས་ཀྱིས་བསྔགས་པ་བརྗོད་ཅིང་རྗེས་སུ་ཡི་རང་བར་བྱེད། རང་དོན་གཙོ་བོར་བྱེད་པ་རྣམས་ལ་ལྐོག་ནས་ཞེ་ཁྲེལ་འདེབས་པ་ལྟ་བུ་ཡིན། དེ་དུས་བོད་ལ་ཡང་དམངས་གཙོའི་སྐད་ཆ་གི་མེད་པ་ཡིན་ཙང་ཨེ་ད་འདི། རང་དོན་གཙོ་བོར་བྱེད་པ་རྣམས་ལ་ཁ་སང་ནས་ལབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ལྐོག་ནས་ཞེ་ཁྲེལ་འདེབས་པ་ལྟ་བུ་ཡིན་ས་རེད། ད་དེར་སྐད་ས་གཏམ་བརྗོད་རང་དབང་། གསར་འགྱུར་རང་དབང་བཤད་ཡིན་དུས་ཙང་ནས་ལྐོག་ཏུ་བཤད་པ་ར་མི་འདུག་ག་ད། ལྐོག་ནས་ཞེ་ཁྲེལ་འདེབས་པ་ལྟ་བུ་ཡིན། དེས་ན་རང་གཅེས་འཛིན་ཁོང་ན་གནས་ཕྱིན་ཆད་གཞན་གཅེས་འཛིན་གསར་དུ་མི་སྐྱེ་ཞིང་། སྐྱེས་ཀྱང་རྒྱུན་མཐུད་མི་ཐུབ་པར་འདུག་པས་གཅེས་པར་བཟུང་ནས་ ཡལ་བར་འདོར་བའི་བློ་མི་སྐྱེད་པར་རང་ཡལ་བར་དོར་ནས། རང་ཡལ་བར་དོར་ནས་གཞན་གཅེས་པར་བཟུང་སྟེ་གཞན་གྱི་སྡུག་བསྔལ་དང་སྡིག་པ་ཐམས་ཅད་བདག་གི་རྒྱུད་སྟེང་དུ་བླངས། འོ་ད་དེ་རང་ཡལ་བར་དོར་གཞན་གཅེས་པར་བཟུང་ཟེར་ནས་ཡང་རིགས་འགའ་ཤས་ཀྱིས་ཨ་ནི་གོ་ཤོག་རོ་ཁོ་སོ་སོ་བས་བློས་བཏང་པའི་བཟོ་ཅིག་དེ་མ་རེད་ད། དེ་རྗེ་རིན་པོ་ཆེ་གིས་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་སྒྲུབ་པ་ཞེས་གསུངས་ཤག་བྱང་ཆུབ་ཀྱི་སེམས་ཟེར་ལབ་དུས་ཙང་ནི་འདུན་པ་གཉིས་ལྡན། གཞན་དོན་དོན་གཉེར་གྱི་འདུན་པས་དྲངས། བྱང་ཆུབ་དོན་གཉེར་གྱི་འདུན་པ་དགོས་འདུག་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ་ཨེ་ནི་རང་དོན་དུ་རྫོགས་བྱང་ཐོབ་འདོད་དེ་སྐྱེ་བ་རེད། སྒྲུབ་དགོས་རེད་ཅེས་གསུངས་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཇི་ཙམ་གྱིས་རང་ལས་གཞན་གཙོ་ཆེ་བ་བྱས་ནས་གཞན་ཕན་སྒྲུབ་ཀྱི་ཡིན་ན་རང་དོན་ཞར་ལ་འགྲུབ་ཡོང་བ་ཆགས་བསྡད་ཡོད་རེད། ག་ཟེར་ནས་ད་གིན་ཞུས་པ་ཡིན་པ། ད་གང་ལྟར་སངས་རྒྱས་རིན་པོ་ཆེ་གིས་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་ཟེར་ཡ་དེ། ངས་ནམ་རྒྱུན་དེ་འདྲ་བཤད་བསྡད་ཀྱི་ཡོད། ཨ་ནི་ང་རང་ཚང་མ་ལ་སོ་སོ་གཅེས་པའི་བློ་ཅིག་ཡོད་རེད། ད་སོ་སོ་གཅེས་པོ་བྱེད་ཡ་དེ་རྒྱུ་མཚན་ལྡན་པ་རེད། ཨ་ནི་སོ་སོ་གཅེས་པོ་བྱེད་སྟངས་དེ་ལྐུགས་པའི་གཅེས་པོ་དེ་བྱེད་རྒྱུ་མ་རེད། རྣམ་དཔྱོད་ཡངས་པའི་བློ་གྲོས་ལྡན་པའི་གཅེས་པོ་བྱ་བ་རེད། དེ་བཤད་བསྡད་ཀྱི་ཡོད། དེ་རེད་བ། སོ་སོ་གཅེས་པོ་ཡོད་རེད། སོ་སོ་ལུས་བདེ་བ་སེམས་སྐྱིད་པ་ཞིག་འདོད་ཀྱི་ཡོད་རེད། དེ་གཞན་ཕན་བསམ་བློ་གཏོང་དང་སེམས་སྐྱིད་པ་ཡོང་གི་རེད། ལུས་བདེ་བ་ཡོང་གི་རེད། སོ་སོ་ལུས་བདེ་བ་དང་སེམས་སྐྱིད་པ་བྱུང་ཡ་དེ་འདྲ་ལ་སོ་སོ་གཅིག་པོ་བསམ་བློ་བཏང་ན་སེམས་ཁྲལ་སྣོན་པས་སེམས་ལ་མ་སྐྱིད་པ། དེའི་རྐྱེན་པས་སེམས་འཁྲུག་སེམས་འཁྲུག་པས་འབྱུང་བ་འཁྲུག་འབྱུང་བ་འཁྲུག་ནས་ལུས་མི་བདེ་བ། ཨེ་ནི་ཚེ་ཐུང་རུ་ཕྱིན་འགྲོ་བསྡད་ཀྱི་འདུག་བ། བྱས་ཙང་བྱང་ཆུབ་སེམས་ཟེར་ཡ་དེ་ཞེ་པོ་ཅིག་རེད་ཤག་ལོང་བས་འཆི་བདག་ཕུང་པོ་ལས། ཇི་ལྟར་འཇིགས་པ་དེ་བཞིན་ཞི་བདག་དེ་བཞིན་དུ་བདག་ལ། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་འཚོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་གཏེར་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་ལ། དཔྱིས་འབྱིན་ཉི་མ་ཆེན་པོ་ཡིན། དེ་འདྲའི་གི་ད་ཕན་ཡོན་ཅན་གྱི་བློ་ཞིག་ཡིན་པ་ཡིན་དུས་ཙང་ནས། ད་དེ་འདྲའི་གི་གདམས་པ་སྟོན་པའི་གཞུང་འདི་ད་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་གསུངས་བཞག་དངོས་གནས་རེད་འདུག་བ། ཡག་པོ་བསམ་བཏང་པ་ཡིན་ན་དངོས་གནས་དྲང་གནས་ཀྱི་གཞན་ད་ངས་ལ་ཤེས་རབ་ཀྱི་གྲོགས་དང་བཅས་ཅིག་བྱང་ཆུབ་དངོས་གནས་དྲང་གནས་བྱང་ཆུབ་སེམས་མཚན་ཉིད་ཚང་བ་ཅིག་ངས་ལ་མེད་ན་ཡང་ག་ཚད་ཀྱི་ཅིག་གཞན་ཕན་གྱི་བློ། སྤྱི་སེམས་ཀྱི་བློ་ག་ཚད་ཤུགས་ཆེ་ཡོད་ན་དེ་ཚོའི་ཁོ་སྐྱིད་པ་ཡོང་ཡོད་པ་ད་དཔེ་100%་རེད་ཤག་དེ་ལུང་ལ་བརྟེན་དགོས་མ་རེད། ཅུང་ཟད་ལྐོག་གྱུར་བྱས་ནས་རིགས་པས་སྒྲུབ་དགོས་ཟེར་གྱི་མི་འདུག་མཐོང་ཆོས་ཁོ་རང་འདུག་ཨ། མིག་གཉིས་ཆར་ཐེ། མིག་གཉིས་ཆར་ཕྱེ། ཨམ་ཅོག་གཉིས་ཆར་ཉན་བྱེད་འདུག་ཡག་པོ་ཞིག་ལྟོས་དང་། གཞན་གཅེས་འཛིན་གྱི་ཡོན་ཏན་དང་རང་གཅེས་འཛིན་གྱི་སྐྱོན་དེ་ཤེས་ཐུབ་ཡག་རེད། འོ་དེ་འདྲ་རེད་ཤག་གཅེས་པར་བཟུང་སྟེ། འདི་དེ་རང་ཡལ་བར་དོར་ནས་གཞན་གཅེས་པར་བཟུང་སྟེ། ད་ཁ་ཐུག་འདི་ཁོ་ལྟོས་ས་སྟོན་ཕྱོགས་ཀྱི་གཞན་གྱི་སྡིག་སྡུག་རང་གིས་བླངས་ཟེར་ཙང་ནས་རང་ཡལ་བར་དོར་བའི་བཟོ་ཞིག་འདུག་ག་རང་ཡལ་བར་དོར་ནས་གཞན་གཅེས་པར་བཟུང་སྟེ། གཞན་གྱི་སྡུག་བསྔལ་དང་སྡིག་པ་ཐམས་ཅད་བདག་གི་རྒྱུད་སྟེང་དུ་བླངས། བདག་གི་བདེ་དགེ་ཐམས་ཅད་གཞན་ལ་བཏང་བས་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ཞིང་བདེ་བ་ཕུན་སུམ་ཚོགས་པ་དང་ལྡན་པ་ཞིག་བདག་གིས་བྱའོ། དེ་ཡང་ད་ལྟ་ནི་བདག་ལ་དེ་ལྟ་བུའི་ནུས་པ་མི་འདུག་ནུས་པ་སུ་ལ་ཡོད་ན་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཡོད་པས་བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་དང་བཤེས་གཉེན་རབ་ཏུ་ཞེས་སོགས་དང་། གཉིས་པ་སེམས་བསྐྱེད། ཆོ་གས་བཟུང་བ་འདི་འདི་འཇམ་དཔལ་ཞལ་ལུང་ཆོ་གས་བཟུང་ཚར་རྒྱུ་མ་རེད་པས། ཚར་རྒྱུ་རེད་པ། ད་བྱས་ན་ངས་ལ་འཇམ་དཔལ་ཞལ་ལུང་སྒྲུབ་ཀྱི་ཡིན་ད། སེམས་བསྐྱེད་ཆོ་གས་བཟུང་བ་ཟེར་ད། འོ་དེ། ཡ། ཆོ་ག་སོང་རེད། ཕྱིན་ཟེར་དུས་སྤྱོད་པ་ཞིག་ལ་མགོ་ལས་བྱ། རེད། སྤྱོད་པ་ཞིག་ལ་མགོ་དེ་བཞག་འདུག་བ། ད་འདི་ད་སེམས་ཀྱི་ཆོ་ག་སོང་བ་དེ་ལབ་རྒྱུ་རེད་ཤི་དེ། གཉིས་པ། སེམས་ཀྱི་ཆོ་གས་བཟུང་བའི་ཚུལ་ལ་གཉིས། སྡོམ་པ་མ་ཐོབ་པ་ཐོབ་པར་བྱ་བ་དང་ཐོབ་པ་མི་ཉམས་པར་བསྲུང་བའི་ཚུལ་ལོ། དང་པོ་ནི་ལམ་རིམ་དུ་སྨོན་འཇུག་རིམ་ཅན་དུ་ལེན་པའི་དབང་དུ་མཛད་ཀྱང་ཞི་བ་ལྷའི་ལུགས་ཅིག་ཅར་དུ་བྱས་ན་འཇུག་པ་བདེ་བས། དེ་པཎ་ཆེན་བསོད་ནམས་གྲགས་པའི་སྡོམ་གསུམ་གྱི་འདི་ཞིག་འདུག་ག། དེ་ནང་དེ་དོགས་གཅོད་ཞིག་འདུག། སྔ་མ་ཞིག་ངས་མཐོང་སོང་དེ། ད་དེ་རེད། ད་དོན་དག་ད་ག་རེད་ཁོ། དཀྱུས་གཅིག་ལ་བླངས། དུས་གཅིག་ཟེར་དེ་ག་འདྲ་ཡིན་ན་དེ། ཞི་བ་ལྷའི་ལུགས་ལྟར་ཅིག་ཅར་དུ་བྱས་ན་འཇུག་པ་བདེ་བས། དེའི་ཚུལ་ནི་སྔོན་འགྲོའི་རིམ་པ་སྤྱི་དང་ཁྱད་པར་དུ་བཤེས་གཉེན་བསྟེན་ཚུལ་ནས་བྱང་ཆུབ་ཀྱི་སེམས་ཀྱི་བར་དངོས་གཞིའི་དམིགས་པ་རྒྱུད་དང་འདྲེས་ངེས་པར་བསྐྱངས་པའི་འོག་ཏུ་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས། སེམས་ཐམས་ཅད་མྱུར་བ་མྱུར་བ་མྱུར་དུ་དོན་དུ་མྱུར་དུ་ཡང་དག་པར་རྫོགས་སངས་རྒྱས་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཐུན་གྱི་གནས་སྐབས་སུ་ཇི་སྲིད་སྙིང་པོ་ལ་མཆིས་ཀྱི་བར་དུ། རྒྱལ་བའི་སྲས་ཀྱི་སྡོམ་པ་བཟུང་ནས་སྤྱོད་པ་རླབས་པོ་ཆེ་རྣམས་ལ་སློབ་ཅིང་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པའི་སེམས་འདི་ཡང་སངས་རྒྱས་མ་ཐོབ་ཀྱི་བར་དུ་ད་སྨོན་སེམས་དམ་བཅའ་ཅིག་བཟུང་བ་ཟེར་ཏེ། སངས་རྒྱས་མ་ཐོབ་ཀྱི་བར་དུ་བཟུང་བར་བྱའོ་སྙམ་དུ་བསམས་ནས་བླ་མ་ཐུབ་པའི་དབང་པོའི་རྗེས་སུ་ཟློས་པར་མོས་ལ། སངས་རྒྱས་སེམས་དཔའ་བདག་ལ་དགོངས་པར་མཛོད་དུ། ཇི་ལྟར་སྔོན་གྱི་དེ་བཞིན་བྱང་ཆུབ་སེམས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་དེ་དག་ལ་ཇི་ལྟར་བ་དང་། བདག་ཀྱང་རབ་ཏུ་བྱང་ཆུབ་སེམས་ནི་བསྐྱེད་བགྱིད་ཅིང་སྨོན་སེམས་དེ་བྱས། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ན་ད་དེ་གིས་ནི་འཇུག་སེམས་ཟེར་བ་རེད། ད་དེ་བྱས། ཅེས་ལན་གསུམ་བརྗོད་པས་གསུམ་པ་རྫོགས་པ་ནི་བྱང་ཆུབ་སེམས་འོ་ད་དེ་སྡོམ་པ་གཤམ་དེ་རེད། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ད་དེ། མཉམ་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་པར་མོས་པ་བྱེད། དེ་ནས་དེང་འཛམ་གླིང་འགྲོ་ཀུན་མི་ཡི་སྲིད་པ་ལ། དེ་ནས་སངས་རྒྱས་སྲས་སུ་དང་། བདག་ནི་བདག་ཡང་རིགས་དང་མཐུན་པའི་སྐྱེ་མེད་སེམས་ནི་རྙོག་པ་མེད་འགྱུར་དེ་ལྟར་བྱ་ཞེས་སྤྲོ་བ་བསྐྱེད། གཉིས་པ་ཐོབ་པ་མི་ཉམས་པར་བསྲུང་བའི་ཚུལ་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། མ་ཟད་ཐ་སྙད་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསམས་ནས་ཉིན་ལན་གསུམ་མཚན་ལན་གསུམ་དུ་བྱང་ཆུབ་ཀྱི་སེམས་བཟུང་ཞིང་། ད་སངས་རྒྱས་ཆོས་ཚོགས་པ་ཉིན་རེ་བཞིན་དུ། ད་མ་གཞི་ཐུན་དྲུག་སྟོན་པའི་ཁ་ཐུག་ལ་ཡ། ཆར་ཅན་ཅིག་ཡོང་བསྡད་ཀྱི་རེད་པ། ད་སངས་རྒྱས་ཆོས་ཚོགས་པ་དེ་ཁ་སང་ཞུས་པ་ནང་བཞིན་རེད། དཔེ་ད་ཆོས་འདུས་ཆེན་པོ་ཞེ་པོ་ཅིག་རེད་ཤག་ད། བྱས་ནས་ལན་མཚན་ལ་བྱང་ཆུབ་ཀྱི་སེམས་བཟུང་ཞིང་སེམས་ཅན་གྱི་ངོས་ནས་བྱེད་སྤྱོད་ཅི་འདྲ་ན་ཡང་། བདག་གི་ངོས་ནས་སེམས་ཅན་གཅིག་ཀྱང་བློས་མི་ཕོངས། སེམས་བསྐྱེད་འཕེལ་བའི་ཆེད་དུ་དཀོན་མཆོག་ལ་མཆོད་པ་སོགས་ཚོགས་གཉིས་བསགས་པ་ལ་བརྩོན་པར་བྱའོ། བྱང་ཆུབ་སེམས་ཀྱི་ཕན་ཡོན་ནི། བྱང་ཆུབ་སེམས་རྒྱུད་ལ་ལྡན་པའི་གང་ཟག་དེ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྲུང་བའི་སྲུང་མ་ཉིས་འགྱུར་གྱིས་སྲུང་བ་དང་། དེ་ལ་མི་མ་ཡིན་གདུག་རྩུབ་ཅན་གྱིས་གླགས་བལྟས་ཀྱང་གླགས་རྙེད་པར་མི་འགྱུར་བ་དང་། མི་འགྱུར་བ་དང་། གང་ཟག་གཞན་གྱིས་མ་གྲུབ་པའི་རིག་སྔགས་རྣམས་ཀྱང་བྱང་ཆུབ་ཀྱི་སེམས་དང་ལྡན་པ་དེས་མྱུར་དུ་འགྲུབ་པ་དང་། གང་ཟག་དེ་ཡོད་པའི་ས་ཕྱོགས་སུ་ནད་ཡམས་དང་མུ་གེ་སོགས་མི་འབྱུང་ཞིང་། བྱུང་ཡང་མྱུར་དུ་ཞི་བར་འགྱུར་བ་དང་། ཀུན་ནས་ཞི་དང་ཐམས་ཅད་ལ། བདུད་དང་ཉོན་མོངས་ལས་རྒྱལ་དང་། གནོད་པའི་ཚེ་བྱང་ཆུབ་དང་ནི་བསྟན་ཆོས་ཉིད་གསུང་ཡང་འདྲའོ། ད་ཁོ་རྗེ་བཙུན་པ་ཅིག་མི་བྱང་ཆུབ་སེམས་དཔའ་སྒོམ་ལམ་པའི་ཁ་ཐུག་གསུང་གི་ཡོད་རེད་དེ། ད་གང་ལྟར་ཅིག་བྱང་ཆུབ་ཀྱི་སེམས་ཅིག་ག་སོགས་རེད་བོད་ཀྱི་འགོ་ཚུགས་པའི་ཁ་ཐུག་ནས་དེ་འདྲའི་ག་ལ་གང་འཚམ་ཅིག་ཡོང་ཐུབ་ཡ་ཡིན་པ་རེད། གང་ཟག་དེ་ཉིད་འཇིག་རྟེན་ལྷ་དང་བཅས་པ་རྣམས་ཀྱི་ཕྱག་དང་མཆོད་པའི་རྟེན་དུ་འགྱུར་བ་ཡིན་ཏེ། སྤྱོད་འཇུག་ལས། བྱང་ཆུབ་སེམས་ཀྱི་རྒྱུ་རྣམས་སྐད་ཅིག་གིས། ཞེས་སོགས་གསུངས་པའི་ཕྱིར། གཞན་ཡང་བླ་མ་སོགས་ལ་ཀུ་རེ་དང་བཞད་གད་ཀྱི་ཆེད་དུ་རྫུན་གྱིས་དབུ་བསྐོར་བ་དང་། གཞན་དགེ་བ་བྱེད་པ་ལ་འགྱོད་པ་སྐྱེད་པ་དང་། ཐེག་ཆེན་ལ་ཞུགས་པའི་བྱང་སེམས་ལ་ཞེ་སྡང་གིས་མི་སྙན་པ་སྨྲ་བ་དང་། ལྷག་བསམ་མིན་པའི་གཡོ་སྒྱུ་བྱེད་པ་སྟེ། ནག་པོའི་ཆོས་བཞི་བསྟེན་པ་ལ་སོགས་པའི་སེམས་རྒྱུད་ཉམས་པའི་རྒྱུ་རྣམས་སྤོང་བ་དང་། དཀར་པོའི་ཆོས་བཞི་བསྟེན་པ་ལ་སོགས་པ་སེམས་བསྐྱེད་འཕེལ་བའི་རྒྱུ་རྣམས་ལ་བསླབ་པར་བྱའོ། མདོར་ན་རྩ་ལྟུང་18། ཉེས་བྱས་46གི་ཉེས་པས་ནམ་ཡང་མ་གོས་པའི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་སྲོག་དང་བསྡོས་ཏེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བསྲུང་བར་བྱའོ། དེ་ལྟར་བསྲུང་ནུས་པ་བླ་མ་ལ་བཞིན་དུ་ཞེས་སོགས་དང་། ཨོ་ད་འདི་བར་དུ་བྱ། ད་སེམས་བསྐྱེད་ནས་སྤྱོད་པ་ལ་སློབ་པ་ཟེར་ད་འདི། ཡ། གཉིས་པ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་ལ་མདོ་སྡེ་རྒྱན་ལས། ད་འདི་ཡིན་ད། ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་། འཁོར་གསུམ་ཕུན་སུམ་ཚོགས་པ་མངོན་མཐོ་དང་། རྟག་ཏུ་ཉོན་མོངས་དབང་ཉིད་མི་འགྲོ་དང་། བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པའོ་ཞེས། ཞེས་རྒྱལ་བའི་སྲས་ཀྱིས་སྤྱོད་པ་རླབས་པོ་ཆེ་རྫོགས་པ་ལ་ཚིག་རབ་མང་པོ་བརྒྱུད་དགོས། དེ་ལ་ཡང་ཕྱོགས་རེ་ཙམ་མ་ཡིན་པའི་ལོངས་སྤྱོད་ཡུལ་འཁོར་ལས་ཀྱི་མཐའ་གང་འཚམ་སྒྲུབ་པ་སོགས་ཕུན་སུམ་ཚོགས་པ་ན། གང་འཚམ་སྒྲུབ་པ་སོགས་ཕུན་སུམ་ཚོགས་པ་ན་ཉོན་མོངས་མི་ཕུན་སུམ་ཚོགས་པ་ན་ཉོན་མོངས་མི་འཕེལ་བས། ཉོན་མོངས་མི་འཕེལ་བས། ད་གང་ལྟར་ཚིག་གོ་དཀྱུས་ཤིག་ཏུ་མ་གསུངས། དོན་དག་འདི་ལམ་རིམ་ཆེན་མོའི་དོན་དག་འདི་ཆ་ཚང་སུ་འདུས་ཡོང་གི་འདུག་བ། འཇུག་ལྡོག་གི་གནད། ཤེས་ན་ལམ་གྱི་ཆོད། ལམ་གྱི་ས་ཆོད་ཤིན་ཏུ་ཆེ་བ་འོང་བ་ནི་མངོན་མཐོ་ལ་ལྟོས་པའི་གྲངས་ངེས། རྟེན་དེ་ལ་བསྒྲུབ་པར་བྱ་བ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་གྱི་རང་དོན་དང་། ཤེས་རབ་བསམ་གཏན་བརྩོན་འགྲུས་གསུམ་གྱི་དོན་གཉིས་སྒྲུབ་པ་ལ་ལྟོས་པའི་གྲངས་ངེས། ཟང་ཟིང་གི་ཕོངས་པ་སེལ་བ། གཞན་གནོད་སྤངས་པའི་འཚེ་བ་མེད་པ། གནོད་ལན་གནོད་པས་མི་འཇལ་བ། གཞན་དོན་གྱི་དཀའ་སྤྱད་ལ་མི་སྐྱོ་བ། རྫུ་འཕྲུལ་སོགས་ཀྱིས་གཞན་ཡིད་འདུན་པ། ལེགས་པར་བཤད་པའི་ཐེ་ཚོམ་སྒྲོལ་བ་སྟེ། གཞན་དོན་རྫོགས་པར་སྒྲུབ་པ་ལ་ལྟོས་པའི་གྲངས་ངེས། ལོངས་སྤྱོད་ལ་ཆགས་པ་མེད་པའི་བསླབ་པ་ལ་གུས་པ། གཞན་སྐྱོན་ལ་བརྟེན་པའི་སྡུག་བསྔལ་ལ་བཟོད་པའི་དགེ་བ་ལ་ཡིད་སྤྲོ་བ། ཞི་གནས་ཀྱིས་ལུས་སེམས་ལས་སུ་རུང་བའི་ལྷག་མཐོང་གི་ཤེས་རབ་འཕེལ་བ་སྟེ། ཐེག་ཆེན་ཐམས་ཅད་སྡུད་པ་ལ་ལྟོས་པའི་གྲངས་ངེས། གཏོང་བ་ལ་གོམས་པ་ནི་ལོངས་སྤྱོད་ལ་མི་ཆགས་པའི་ཐབས། བག་མེད་པ་ལ་བསྲུང་བ་ནི་ཐོབ་འདོད་ཀྱི་གཡེང་བ་སྡོམ་པའི་ཐབས། སྡུག་བསྔལ་དང་དུ་ལེན་པ་ནི་སེམས་ཅན་མི་གཏོང་བའི་ཐབས། སྐྱོ་ངལ་མེད་པའི་བརྩོན་པ་ནི་དགེ་བ་འཕེལ་བའི་ཐབས། ལུས་སེམས་ཤིན་ཏུ་སྦྱངས་པ་ནི་ཉོན་མོངས་པ་སེལ་བའི་ཐབས། ད་ཉོན་མོངས་མངོན་གྱུར་བ། ད་གཙོ་བོ་འདོད་ཉོན། དེ་འདྲས་ཀྱི་ད་ཉོན་མོངས་མངོན་གྱུར་བ་རེ་ཞིག་ད་མགོ་ནས་ཡང་ཉོན་མོངས་པ་སེལ་བའི་ཐབས། ཐབས་ཤེས་ཀྱི་རྣམ་པར་དཔྱོད་པ་ནི་ད་ཤེས་སྒྲིབ་སྦྱོང་བ་ཟེར། ཤེས་སྒྲིབ་སྦྱོང་བའི་ཐབས་ཏེ། མདོ་སྡེ་རྒྱན་གྱི་ཕལ་ཆེར་ཆོས་ཀྱི་བདག་མེད་དེ་གཙོ་བོ་གསུངས་པ་མིན་འགྲོ། ཕལ་ཆེར་ཐུགས་བཞག་ཆོག་མི་འགྲོ། ཤེས་སྒྲིབ་ཀྱི་རྣམ་པར་དཔྱོད་པ་ནི་ཤེས་སྒྲིབ་སྦྱོང་བའི་ཐབས་ཏེ། ཕྲ་ཞིབ་ཀྱི་རྣམ་པར་དཔྱོད་པ་ནི། ད་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད། ད་འདི་གསུངས་དེ་ལ་སྦྱར་ནས་དེ་ཤེས་སྒྲིབ་སྦྱོང་བའི་ཐབས་ཏེ། ཐབས་ཀྱི་རྣམ་པ་ཐམས་ཅད་པའི་དབང་དུ་མཛད་པ་ལ་ལྟོས་པའི་གྲངས་ངེས། ད་དབུ་མ་པའི་ལུགས་ཀྱི་ཡང་ཁོ་ཟུར་དུ་སྦྱར་ཆོག་གི་ད་གི་ཕལ་ཆེར་ལམ་རིམ་ཆེན་མོའི་ནང་ལ་ཡོང་ཡོད་ད། བྱས་ནས་ཉོན་མོངས་པ་མངོན་གྱུར་མགོ་གནོན་ཡ། དེ་ནས་ནི་ཕྲ་ཞིབ་ཀྱི་རྣམ་པར་དཔྱོད་པ་ནི། ད་ཉོན་མོངས་ད་ཁ་སོགས་སྦྱོང་བྱེད། འདི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ན་ཤེས་སྒྲིབ་དང་བཅས་པ་སྦྱོང་བྱེད། སྦྱོང་བའི་ཐབས་ཏེ་ཐབས་ཀྱི་རྣམ་པ་ཀུན་དང་ཐབས་ཀྱི་རྣམ་པ་ཐམས་ཅད་པའི་དབང་དུ་མཛད་པ་ལ་ལྟོས་པའི་གྲངས་ངེས། ཚུལ་ཁྲིམས་དང་དེའི་འཁོར་གྱི་ཚུལ་དུ་སྦྱིན་པ་དང་བཟོད་པ་ནི་ཚུལ་ཁྲིམས་ཀྱི་བསླབ་པའི་ངོ་བོ། ཕར་ཕྱིན་ཐ་མ་གཉིས་ནི་བསླབ་པ་གཞན་གཉིས་ཀྱི་ངོ་བོ། བརྩོན་འགྲུས་ནི་གསུམ་ཀ་ལ་བཀོད་པའི་བསླབ་པ་གསུམ་ལ་ལྟོས་པའི་གྲངས་ངེས་ཟེར་ནས། ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཡ་ཨ་ནི་བསླབ་པ་གསུམ་གྱི་བསླབ་པ་གསུམ་རུ་རེད། ཕྱིན་དྲུག་གི་ད་ཉམས་ལེན་ལ་པའི་ཉམས་ལེན་གྱི་ནང་ལ་པའི་ངེས་པ་ཆེན་པོ་སྟེར་ཡ་ཡིན་ཟེར་ནས། འོ་དེ་ག་ས་མདོ་སྡེ་རྒྱན་གྱི་ལུང་དུ་སྦྱར་ནས་རྗེ་རིན་པོ་ཆེ་གསུངས་ཡོང་འདུག་བ། དེ་ནས་ལོངས་སྤྱོད་ལ་མི་ལྟ་བའི་སྦྱིན་པ་ཡོད་ན་མ་ཆགས་པའི་རྒྱུ་ལས་ཚུལ་ཁྲིམས་སྐྱེ། ཚུལ་ཁྲིམས་ཡོད་ན་ཉེས་སྤྱོད་སྡོམ་པའི་རྒྱུ་ལས་བཟོད་པ་སྐྱེ། བཟོད་པ་ཡོད་ན་དཀའ་བ་ལ་མི་སྐྱོ་བའི་རྒྱུ་ལས་བརྩོན་འགྲུས་སྐྱེ། བརྩོན་འགྲུས་ཡོད་ན་ཉིན་མཚན་དུ་འབད་པའི་རྒྱུ་ལས་བསམ་གཏན་སྐྱེ། བསམ་གཏན་ཡོད་ན་ལུས་སེམས་ལས་སུ་རུང་བའི་རྒྱུ་ལས་ཤེས་རབ་སྐྱེ་བས་ཕར་ཕྱིན་དྲུག་པོ་དེ་དག་ཀྱང་སྔ་མ་སྔ་མ་དམན་ཞིང་ཕྱི་མ་ཕྱི་མ་མཆོག་ལ། རགས་པ་དང་ཕྲ་བའང་དེ་བཞིན་ཏེ། མདོ་སྡེ་རྒྱན་ལས་སྔ་མ་ལ་བརྟེན་ཕྱི་མ་སྐྱེ། དམན་དང་མཆོག་ཏུ་གནས་ཕྱིར་དང་། རགས་པ་དང་ནི་ཕྲ་བའི་ཕྱིར། དེ་དག་རིམ་པར་བསྟན་པ་ཡིན། ཞེས་གྲངས་ངེས་དེ་ལྟ་བུ་དང་ལྡན་པའི་ཐེག་པ་ཆེན་པོའི་ལམ་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པ་ལ། རང་རྒྱུད་སྨིན་པར་བྱེད་པ་ཕར་ཕྱིན་དྲུག་ལ་བསླབ་པ། གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་བསླབ་པ་གཉིས། དང་པོ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དང་དྲུག། དང་པོ་ནི་རང་གི་ལུས་དང་ལོངས་སྤྱོད་ལ་མི་ལྟ་བར་བྱང་ཆུབ་སེམས་དཔའི་མ་ཆགས་པ་དང་ལྷན་ཅིག་སྐྱེས་པའི་སེམས་པ་གང་ཡིན་པ་དང་དེས་ཀུན་ནས་བསླངས་ཏེ་སྦྱིན་བྱའི་དངོས་པོ་ཡོངས་སུ་གཏོང་བའི་ལུས་ངག་གི་ལས་དེ། ལུས་ངག་གི་ལས་དེ་སྦྱིན་པའི་ངོ་བོ། ལུས་ངག་གི་ལས་དེ་སྦྱིན་པའི་ངོ་བོ་ཡིན་ལ། དེ་བཏང་བས་སྦྱིན་པའི་ཕར་ཕྱིན་ཇི་ལྟར་རྫོགས་པར་འགྱུར་ན། ལུས་ངག་ལས་སེམས་གཙོ་ཆེ་ཞིང་དེ་ཡང་ལོངས་སྤྱོད་སོགས་ལ་སེར་སྣ་བཅོམ་པ་ཙམ་གྱིས་མི་ཆོག་སྟེ། དེ་ཙམ་ནི་ཉན་རང་དགྲ་བཅོམ་ལ་ཡང་ཡོད་པས་འདི་ནི་ཕན་ཡོན་དང་ཉེས་དམིགས་བསམ་པའི་སྒོ་ནས་སྙིང་ཐག་པ་ནས་གཏོང་སེམས་དགོས་པས། སྐྱེས་རབས་ལས། བདག་མེད་འཇིག་ལ་སྙིང་པོ་མེད་པའི་ལུས། སྡུག་བསྔལ་དྲི་མེད་རྟག་ཏུ་མི་གཙང་བའི། ལུས་ཀྱིས་གཞན་ལ་ཕན་འདོགས་འགྱུར་བ་ལ། དགའ་བར་མི་འགྱུར་འདི་ནི་ཁྱད་མ་ཡིན། དེ་ནི་ཁྱད་མ་ཡིན་ཞེས་པ་ལྟར་ལ། འོ་ན་སྦྱིན་པ་བཏང་བ་ལས་འགྲོ་བ་རྣམས་ཀྱི་དབུལ་བ་བོར་བ་ལ་བརྟེན་ནས་སྦྱིན་པའི་ཕར་ཕྱིན་རྫོགས་སམ་སྙམ་ན། སྤྱོད་འཇུག་ལས། གལ་ཏེ་འགྲོ་བ་དབུལ་བོར་བ། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་འདོད་ཡོད་ན་ངས། སྐྱོབ་པ་ཇི་ལྟར་ཕ་རོལ་ཞེས། དེ་ལྟར་ན་ད་དུང་སེམས་ཅན་ཕོངས་པ་དཔག་ཏུ་མེད་པ་ཡོད་པའི་ཕྱིར། སྔོན་གྱི་སངས་རྒྱས་རྣམས་ཀྱིས་སྦྱིན་པའི་ཕར་ཕྱིན་མ་རྫོགས་པར་འགྱུར་བར་གསུངས་པས། རང་གི་ལོངས་སྤྱོད་དང་དགེ་བ་ཐམས་ཅད་ལ་སེར་སྣ་མེད་པར་སྙིང་ཐག་པ་ནས་བཏང་བའི་འབྲས་བུ་དང་བཅས་པ་གཞན་ལ་གཏོང་བའི་བློ་གོམས་པ་ཡོངས་སུ་རྫོགས་པ་ སྦྱིན་པའི་ཕར་ཕྱིན་ཏེ། ད་གཙོ་བོ་གཙོ་བོ་སེར་སྣ་མེད་པ་ཉན་རང་དགྲ་བཅོམ་པ་ཚོ་ལ་ཡོང་གི་རེད་དེ། ད་ཨ་ད་དེ་སྙིང་ཐག་པ་ནས་བཏང་བའི་འབྲས་བུ་དང་བཅས་པ་ལ་གཞན་འབའ་ཞིག་གི་ཆེད་དུ་དམིགས་ནས། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་བས་ད་སེམས་ཅན་ལ་བཏང་ཡག་ཉིན་རེ་བཞིན་དུ་རང་གི་ལུས་ངག་ཡིད་གསུམ་འདི་གཞན་ལ་བསྔོ་ཡག་བྱེད་ཀྱི། ས་སོ་དེ་ག་ས་ས་དང་ཆུ་དང་མེ་དང་རླུང་སྨན་དང་དགོན་པའི་ཞིང་རྟག་ཏུ་སེམས་ཅན་ཐམས་ཅད་ཀྱི་རང་དགར་གང་མིན་སྤྱད་བྱར་ཤོག་ཟེར་ནས་རིན་ཆེན་ཕྲེང་བའི་ནང་འདི་གསུངས་ཡོད་རེད། དེ་སྤྱོད་འཇུག་ནང་ལ་ཡང་ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པ་ཡང་སེམས་ཅན་དཔག་ཏུ་མེད་པ་ཡི་རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་གསུངས་བཞག་དེ་གི། ཨེ་ནི་ད་སྙིང་ཐག་པ་ནས་ད་གང་ལྟར་གཏོང་ཡག་འདི་གསུང་གི་ཡོད་རེད། འདི་བྱས། ད་འདི་འདྲ་བྱས། འདི་གཤམ་དང་འདུག་དེ་ཚར་བཏང་ནས། ཡང་ག་ཚོད་ཅིག་འཁྲུགས་སོང་སྟེ། དེ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དང་པོ་རང་བྱང་ཆུབ་སེམས་དཔའ་མ་ཆགས་པ་དང་ལྷན་ཅིག་སྐྱེས་པའི་སེམས་པ་གང་ཡིན་པ་དང་དེས་ཀུན་ནས་བསླངས་ཏེ་སྦྱིན་པའི་དངོས་པོ་ཡོངས་སུ་གཏོང་བའི་ལུས་ངག་གི་ལས་དེ་སྦྱིན་པའི་ངོ་བོ་ཡིན་ལ། དེ་ལྟ་བས་སྦྱིན་པའི་ཕར་ཕྱིན་ཇི་ལྟར་རྫོགས་པར་འགྱུར་ན། ལུས་ངག་ལས་སེམས་གཙོ་ཆེ་ཞིང་དེ་ཡང་ལོངས་སྤྱོད་སོགས་ལ་སེར་སྣ་བཅོམ་པ། ཨ་ལས། དེ་འདི་བཞག་དེ་ཡང་དེ་སེར་སྣ་བཅོམ་པ་ཙམ་གྱིས་མི་ཆོག་སྟེ། དེ་ཙམ་ནི་ཉན་རང་དགྲ་བཅོམ་ལ་ཡང་ཡོད་པས། འདི་ནི་ཕན་ཡོན་དང་ཉེས་དམིགས་བསམ་པའི་སྒོ་ནས་སྙིང་ཐག་པ་ནས་གཏོང་སེམས་དགོས་པ་ཟེར་ཏེ་བཤད། ད་གཤམ་དེ་ཡིན་ད། ཞེས་དེ་ལྟར་ན་ད་དུང་སེམས་ཅན་ཕོངས་མ་རེད། ཡོད་པའི་སྔོན་གྱི་སངས་རྒྱས་རྣམས་ཀྱིས་སྦྱིན་པའི་ཕར་ཕྱིན་མ་རྫོགས་པར་འགྱུར་བར་གསུངས་པས། རང་གི་ལོངས་སྤྱོད་དགེ་བ་ཐམས་ཅད་ལ་སེར་སྣ་མེད་པར་སྙིང་ཐག་པ་ནས་བཏང་བའི་འབྲས་བུ་དང་བཅས་པ་གཞན་ལ་གཏོང་བའི་བློ་གོམས་པ་ཡོངས་སུ་རྫོགས་པ་སྦྱིན་པའི་ཕར་ཕྱིན་ཡིན་ཏེ། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལྟར་དེ་ནི་སེམས་ཉིད་དོ། ཞེས་སོ། དེ་ལྟ་བུའི་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་པར་བྱེད་པ་ལ་དགེ་བའི་བཤེས་གཉེན་ཤ་ར་བས། ང་ནི་ཁྱོད་ལ་གཏོང་བའི་ཕན་ཡོན་མི་བརྗོད་ཀྱི། འཛིན་པའི་ཉེས་དམིགས་བརྗོད་པ་ཡིན་ཞེས། རབ་བྱུང་གི་བྱང་སེམས་རྣམས་ཀྱི་ཐོས་བསམ་སྒོམ་གསུམ་གྱི་བར་ཆད་དུ་འགྱུར་ཞིང་། འགྱུར་བཞིན་དུ་ཤ་ཐང་ཐང་གི་སྒོ་ནས་འབད་པས་ཟང་ཟིང་གི་དངོས་པོ་ཙམ་རེ་སྦྱིན་པར་བྱ་མི་རིགས་པས། ཆོས་ཀྱི་སྦྱིན་པ་ཉིད་གཙོ་བོར་བྱ་དགོས་ཤིང་། འབད་མེད་ལྷུན་གྲུབ་ཏུ་རྙེད་པ་བྱུང་བ་རྣམས་ཆགས་པ་མེད་པར་གཏོང་དགོས་ནའང་གཙོ་བོར་ཟང་ཟིང་གི་སྦྱིན་པ་ནི་ཁྱིམ་པའི་བྱང་སེམས་རྣམས་ཀྱིས་བྱ་དགོས་པའི་ཕྱིར། རྟེན་གྱི་སྒོ་ནས་སྦྱིན་པ་གཏོང་ཚུལ་སྤྱིར་བཏང་དམིགས་བསལ་ལེགས་པར་ཤེས་པར་བྱས་ཏེ་ཆོས་དང་མི་བརྗེ་ཟང་ཟིང་གི་སྦྱིན་པ་ལག་ཏུ་བསྟར་བ་ལ། སྦྱིན་པ་གསུམ་པོ་དེ་བྱས་པ་ལ་འབྲས་བུ་མེད་དོ་སྙམ་པ་དང་། ཆོས་ལོག་དང་། རེད་ཤག་ཆོས་ལོག་དང་གཅིག་གི་ཆེད་དུ་འགྲོ་བ་གྲངས་མེད་པ་ཡལ་བར་དོར་ནས་དེ་སྐྱོབ་པ་དང་། སྲོག་བཅད་པའི་ཤ་ཁྲག་གི་སྦྱིན་པ་ཆོས་སུ་འགྱུར་རོ་སྙམ་པ་སོགས་ལྟ་ངན་མཆོག་ཏུ་འཛིན་པའི་བསམ་པ་དང་། སྦྱིན་ཡུལ་རྣམས་ལ་བརྙས་པ་དང་གཞན་ལ་འགྲན་འདོད་དང་། ཆོས་ཀྱི་ཚིག་བཙུན་བཟང་བ་འདི་ལྟ་བུ་དང་། སེམས་ཅན་འདི་ཙམ་གྱི་སྲོག་བསྐྱབས་པ་དང་དངོས་པོ་ཁྱད་པར་ཅན་འདི་ཙམ་བདག་མིན་པ་གཞན་གྱིས་བྱར་མེད་དོ་སྙམ་པའི་ཁེངས་པའི་སེམས་དང་། སྦྱིན་པ་གསུམ་པོ་འདི་ལྟར་བྱས་ཞེས་སྙན་གྲགས་འོང་དུ་རེ་བ་དང་། སྦྱིན་པ་དེ་ཙམ་བྱར་མི་ནུས་སྙམ་པའི་ཞུམ་པ་དང་། བྱས་པ་ལ་འགྱོད་པའི་སེམས་དང་། གཉེན་རྣམས་ལ་སྦྱིན་པ་གསུམ་པོ་གང་འགྲུབ་བྱེད་ཅིང་དགྲ་སོགས་ལ་མི་བྱེད་པའི་ཕྱོགས་རིས་ཅན་དང་། ཆོས་བཤད་པ་དང་སྲོག་བསྐྱབས་པ་སོགས་ལ་གཏང་རག་དང་། ཕར་དངུལ་བྱིན་ན་ཚུར་གསེར་འོང་དུ་རེ་བ་ལྟ་བུ་དང་། ཕྱི་མ། རྣམ་སྨིན་གྱི་འབྲས་བུ། རང་མཁས་པ་དང་འཇིགས་པ་མེད་པ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་འོང་རེ་བ་སོགས་ཀྱི་བསམ་པ་མཐའ་དག་སྤངས་ཏེ། ད་རྣམ་སྨིན་ལ་མི་བསམ་པ་གསུང་གི་འདུག་ཕར་ཕྱིན་བསྡུས་པ་ལས། སློང་བའི་དོན་དུ་སློང་བ་མངོན་དུ་འོང་ན་མདུན་དུ་འོང་ན། རྒྱལ་སྲས་དེས་རྫོགས་པའི་བྱང་ཆུབ་ཚོགས་ནི་སྤེལ་བའི་ཕྱིར། དེས་གཞན་འདུ་ཤེས་བདག་ལ་བཞག་བྱས་ཤིང་། དགེ་བའི་བཤེས་གཉེན་འདུ་ཤེས་དེ་ལ་བསྐྱེད། ཅེས་འདི་ལ་བརྟེན་ནས་སྦྱིན་པའི་ཕར་ཕྱིན་རྫོགས་པར་བྱའོ་སྙམ་པ་དགོས་པ་ལ་དམིགས་པ་དང་། དང་པོ་ནི་བདག་གིས་ཆོས་དང་གཞན་སྐྱོབ་པའི་ནུས་པ་དང་བདོག་པ་ཐམས་ཅད་གཞན་ལ་བཏང་ཟིན་པ་ཡིན་པས་བཅོལ་བའི་རྫས་ལེན་པ་དང་མཚུངས་པ་ཡིན་སྙམ་དུ་དངོས་པོ་ལ་དམིགས་པ་དང་། འདི་རྣམས་བདག་གིས་སྦྱིན་པའི་ཕར་ཕྱིན་རྫོགས་པར་བྱེད་པའི་དགེ་བའི་བཤེས་གཉེན་ཡིན་ནོ་སྙམ་པའི་ཞིང་ལ་དམིགས་པ་སྟེ། བསམ་པ་ཁྱད་པར་གསུམ་ལྡན་གྱི་སྒོ་ནས། ཇི་ལྟར་གཏོང་ན་ཆོས་ཟབ་པར་སྦས་ནས་མི་ཟབ་པར་སྟོན་པ་དང་། འཇིགས་པ་ཐམས་ཅད་སེལ་ནུས་བཞིན་དུ་ཕྱོགས་རེ་ཙམ་སྐྱོབ་པ་དང་། དངོས་པོ་ངན་པ་དང་གྲངས་ཉུང་བ་དང་གཞན་གྱི་ལག་ནས་འཕྲོག་སྟེ་སྟེར་བ་སོགས་ཁ་ན་མ་ཐོ་བའི་ཉེས་པས་མ་གོས་ཤིང་། བཞིན་མདངས་གསལ་ཞིང་འཛུམ་པ། ངག་སྙན་པར་སྨྲ་བ། གཞན་ལ་འཚེ་བ་མེད་ཅིང་རང་གི་དཀའ་སྤྱད་ཁུར་དུ་བཟོད་པའི་སྒོ་ནས། སྦྱིན་བྱའི་ཡུལ། དགྲ་གཉེན་བར་མ་ཡོན་ཏན་ཅན་སྐྱོན་ཅན་མཐོ་དམའ་མཉམ་གསུམ་སྐྱིད་པ་དང་སྡུག་པ་སྟེ་བཅུར་བཤད་པའི། དགོས་པ་དགྲ་ལ་བྱམས་པ། ཡོན་ཏན་ཅན་ལ་དང་བ་སོགས་སོ་སོར་ངོས་ཟིན་པའི་ཆེད་དེ། དོན་དྲིལ་ན་དེར་སེམས་ཅན་ཐམས་ཅད། དེར་སེམས་ཅན་ཐམས་ཅད་འདུས་པའི་སྐབས་དང་བསྟུན་ནས་ཆོས་ཀྱི། ཨ་ལས་འོང་རེད་རྟགས་དེ་དེ། སྐབས་དང་བསྟུན་ནས་ཆོས་ཀྱི་སྦྱིན་པ་ནི་ཐེག་པ་ཆེ། སྐབས་དང་བསྟུན་ནས་ཟེར། ཆོས་ཀྱི་སྦྱིན་པ་ནི་ཐེག་པ་ཆེ་ཆུང་གི་དམ་པའི་ཆོས་གསུང་རབ་དགོངས་འགྲེལ་དང་བཅས་པ་དང་། སྒྲ་ཚད་བཟོ་གསོ་ལ་སོགས་པ་ཐུན་མོང་བའི་རིག་གནས་སོགས་ལྷག་བསམ་དག་པའི་སྒོ་ནས་རང་གིས་ཇི་ལྟར་ཤེས་པ་བཞིན་སྟོན་ཅིང་། བསླབ་པའི་གཞི་འཛིན་དུ་འཇུག་པ་སོགས་ཉན་པ་པོའི་བློ་དང་སྦྱར་ནས་འདི་དག་རྣམས་ཀྱིས་ཐོས་བསམ་སྒོམ་གསུམ་བྱས་ནས་རང་གཞན་གྱི་དོན་རྒྱ་ཆེན་པོ་འགྲུབ་པར་གྱུར་ཅིག་སྙམ་དུ་བསམ་ཞིང་ངག་ཏུ་ཡང་བརྗོད་དགོས་ཏེ། ཆོས་བཤད་པའི་རྗེས་སུ་དགེ་བ་བསྔོ་བ་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་རྣམས་ཀྱི་ཕྱག་ལེན་དུ་སྣང་ངོ་། དེར་མ་ཟད་རང་ཉིད་ཆོས་འཆད་པ་པོའི་མིང་དུ་བཏགས་པ་མིན་ཡང་། གྲོགས་སྐྱེ་བོ་གཞན་དག་སྡིག་པ་མི་དགེ་བ་ལ་འཇུག་པ་འདུག་ན་གླེང་མོལ་ཚུལ་གྱིས་བླང་དོར་བྱས་ཏེ། འོ་ད་འདི་ང་ཚོ་མང་པོ་བྱེད་ཐུབ་ཡ་རེད། གླེང་མོལ་ཚུལ་གྱིས་བླང་དོར་བསྟན་ཏེ། དེ་ལས་ལྡོག་ནས་དགེ་བ་ལ་སྦྱོར་བ་སོགས་བསམ་པ་ཁྱད་པར་གསུམ་ལྡན་གྱི་སྒོ་ནས་ཆོས་སྦྱིན་ལ་དངོས་སུ་འབད་ཅིང་། དངོས་སུ་སྦྱིན་པར་བྱ་བའི་ཡུལ་མ་རྙེད་ན་སྙིང་ཐག་པ་ནས་སེམས་ཅན་ཐམས་ཅད་ལ་དམ་པའི་ཆོས་བསྟན་པར་མོས་ཤིང་། ཆོས་ཀྱི་སྦྱིན་པ་དེའི་མཐུས་ཕན་པ་རྒྱ་ཆེན་པོ་འབྱུང་བར་བསམ་ལ། དཔེར་ན་ཆོས་ཀྱི་སྒྲ་ཐོས་པས་དམྱལ་བ་པ་རྣམས་གནས་ངན་ལེན་སྡུག་བསྔལ་ལས་ཐར་བར་མོས་པ་སོགས་ཀྱི་སྒོ་ནས་སྨོན་ལམ་ཁྱད་པར་ཅན་བཏབ། དེ་བཞིན་དུ་སེམས་ཅན་རྣམས་ལ་རྒྱལ་པོའི་ཆད་པས་ནག་ཅན་ཁྲིམས་ལ་སྦྱོར་བ། གཅན་གཟན་དང་དགྲ་ལ་སོགས་པའི་ལུས་སྲོག་ལོངས་སྤྱོད་ལ་རྒོལ་བ། མེ་དང་ཆུ་ལ་སོགས་པའི་འཇིགས་པ་རྣམས་ལས་དངོས་སུ་རང་སྟོབས་ཀྱིས་ནུས་ན་བསྐྱབ། མི་ནུས་ན་དེ་ལས་ཐར་བའི་ཐབས་བསྟན། འཇིག་རྟེན་གྱི་ཁམས་ཤིན་ཏུ་སྡུག་བསྔལ་འདི་དག་གི་སྣང་བ་དཔག་ཏུ་མེད་པ་ཡོད་པས་དེ་དག་ཐམས་ཅད། དེ་དག་རྣམས་ལ་མི་འཇིགས་པའི་སྦྱིན་པ་བཏང་བ་དེའི་མཐུས་འཇིགས་པ་ལས་གྲོལ་བར་སྙིང་ཐག་པ་ནས་བསམ། རང་བྱང་ཆུབ་ཏུ་སེམས་བསྐྱེད་པའི་མཐུ་ལྡན་དུ་གྱུར་པ་མོས་བློས་སྤྲུལ་ཏེ་ཚ་བའི་དམྱལ་བར་ཆར་པ་ཆེན་པོ་ཕབ་ནས། ད་གཏོང་ལེན་གྱི་དམིགས་པ་བྱ་དེ་རེད་ཤག་ཆར་པ་ཆེན་པོ་ཕབ་ནས་མེ་བསད་པ་སོགས་དམིགས་པ་དང་སྨོན་ལམ་འདེབས། ཟང་ཟིང་གི་སྦྱིན་པ་ལ། ཟང་ཟིང་གི་སྦྱིན་པ་ཡང་། བཟའ་བཏུང་། གནས་མལ། ནད་ན་བའི་གསོས་སྨན། དར་ཟབ་རིན་ཆེན། རྟ་གླང་པོ། ས་མཁར། ཡུལ་ཞིང་། མགོ་བོ་མིག་ཡན་ལག་ཉིང་ལག་སོགས་ལུས་ལོངས་སྤྱོད་ཐམས་ཅད་བསམ་པ་ཁྱད་པར་གསུམ་ལྡན་གྱི་སྒོ་ནས་སྦྱིན་ཞིང་། རང་ཉིད་བཀྲེས་ཤིང་ཕོངས་པས་དེ་ལྟར་བྱར་མེད་ཚེ། དཔེར་ན་ཟས་གཡོས་སུ་བྱས་པ་དང་མ་བྱས་པ་དཔག་ཏུ་མེད་པ་སྤྲུལ་ནས་ཡི་དྭགས་སོགས་བཀྲེས་པས་ཉེན་པའི་འགྲོ་བ་རྣམས་ལ་སྦྱིན་པས་སྡུག་བསྔལ་དེ་ལས་ཐར་བར་བསམ་པ་སོགས་ཡུལ་དང་རྫས་སྐབས་ཐོབ་སྦྱར་ཏེ་རྒྱ་ཆེན་པོར་སྤྲོ་བ་ནི་བྱང་སེམས་ཤེས་རབ་ཅན་གྱི་སྦྱིན་པ་ཡིན་པས་བཤད་མ་ཐག་པའི་སྦྱིན་པའི་ཉམས་ལེན་གསུམ་པོ་དེ་ཡང་འདི་ནས་བཟུང་སྟེ་ཆོས་ཚིགས་བཅད་བཞི་པ་ཡན་ཆད་སྟོན་པ། ཚ་བས་གདུངས་པ་ལ་བསིལ་བའི་གནས་ཁང་སྟོན་པ། ངན་སློང་ལ་ཟས་གོས་སྟེར་བ་སོགས། ནུས་པ་རྣམས་དངོས་སུ་བྱ་དགོས་ཀྱི་ནུས་བཞིན་དུ་དམིགས་པས་བྱེད་པ་ནི་རང་མགོ་རང་གིས་གཡོགས་པར་འགྲོ་གསུངས། དེ་ལྟར་སྔར་བཤད་པ་རྣམས་ངེས་པར་བྱས་ནས་སྦྱིན་པ་གཏོང་བའི་དངོས་པོ་ལ་ཡིད་ཆགས་པའི་སེར་སྣ་དང་། བདག་ལ་ལོངས་སྤྱོད་མེད་པས་སྟེར་མི་ནུས་སྙམ་པ་དང་། དངོས་པོ་ཡིད་དུ་འོང་བ་ལ་དམིགས་བསལ་གྱི་ཆགས་སེམས་གང་འདུག་པ་དེ་ལེགས་པར་བརྟག། ད་སྦྱིན་པའི་གེགས་ཀྱི་གཉེན་པོ་བསྟེན་པ་ཟེར་དེ་རེད་ཤག་བདག་སྔར་ཡི་དྭགས་དང་རྣམ་ཐོས་ཀྱི་བུ་སོགས་ཐོས་མ་གྲངས་ཀྱིས་མི་ལང་བར་སྐྱེས་འདུག་ནའང་ད་ལྟའི་སྣང་ཚུལ་ནི་འདི་ལྟར་འདུག་དངོས་པོ་འདི་ལས་ལྷག་པ་ཡིད་བཞིན་གྱི་ནོར་བུ་ཐོབ་ནས་དེ་དང་བྲལ་བ་བསམ་གྱིས་མི་ཁྱབ་པ་བསམ་གྱིས་མི་ཁྱབ་སྙམ་ཡང་ཡང་བསམ་སྟེ་མི་མཐུན་ཕྱོགས་ལ་མགོ་ནས། གཏོང་སེམས་མངོན་གྱུར་སྐྱེས་ཀྱང་ལན་དང་རྣམ་སྨིན་ལ་རེ་བའི་བསམ་པ་ཤས་ཆེ་བ་འདུག་ན། སྔར་མཆོད་སྦྱིན་གྲངས་མེད་པ་ཞིག་བྱས་ཏེ་བརྒྱ་བྱིན་དང་ཚངས་པ་སོགས་ཀྱི་གོ་འཕང་ཐོབ་ཀྱང་དོན་མེད་དུ་སོང་འདུག་པས་ད་རེས་ཟས་ཁམ་གཅིག་སྦྱིན་པར་བཏང་བ་ཡིན་ཀྱང་བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུར་བསྔོ་སྙམ་པའི་འདུན་པ་དུ་རེ་བ་དང་བཅས། ཐུན་དངོས་གཞི་ལ་ཡིད་ཀྱིས་སྤྲུལ་ཏེ་སྦྱིན་པ་གསུམ་པོ་གཏོང་བའི་དམིགས་པ་ནན་ཏན་དང་ཐུན་མཚམས་སུ་དངོས་སུ་གཏོང་བ་དང་ཡིད་གོམས་པ་ལ་འབད་པར་བྱའོ། དེ་ལྟར་སྦྱིན་པ་གསུམ་པོ་དེ་བྱ་ནུས་ཚད་ཉམས་སུ་བླང་བར་བྱ་སྙམ་ན། མཐའ་གཅིག་ཏུ་མ་ངེས་ཏེ། སྤྱོད་འཇུག་ལས། སྙིང་རྗེའི་བསམ་པ་མ་དག་པར། ལུས་ནི་གཏང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དུ་ཡང་། དོན་ཆེན་སྒྲུབ་པའི་རྒྱུར་གཏང་ངོ་ཞེས། སྙིང་རྗེ་ཆེན་པོས་ལུས་ཀྱི་ཤ་གཅོད་པ་སོགས་ཀྱི་དཀའ་སྤྱད་བསྒྲིབས་ཏེ་ཡིད་མི་འབྱུང་བར་མ་རྙེད་ཀྱི་བར་དང་། དགོས་པ་ཆུང་ངུའི་ཆེད་དང་། བདུད་རིགས་ཀྱི་ཐོ་འཚམས་པ་དང་སྨྱོན་པ་སོགས་ཀྱིས་སློང་བ་ལ་ལུས་ཀྱི་སྦྱིན་པ་དུས་དང་དགོས་པ་དང་སྦྱིན་ཡུལ་གྱི་སྒོ་ནས་སྟེར་དུ་མི་རུང་བ་ནི། ལུས་ཀྱི་དངོས་པོ་སྟོང་མི་སྟོང་གི་ཁྱད་པར་དང་། ཕྱིའི་དབང་དུ་བྱས་ན་བློ་ཤིན་ཏུ་དམན་པ་ལ་ཐེག་པ། འདི་ག་རེ་ཕྱིར་བས། ཕྱིར་རེད་ཆོས་རེད། ང་ག་ཡིན་ན། ཕྱིའི་དབང་དུ་བྱས་ན་ཆོས་ཀྱི་དབང་དུ་བྱས་ན་ཡིན་ན། བློ་ཤིན་ཏུ་དམན་པ་ལ་ཐེག་པ་ཆེན་པོའི་ཆོས་སྟོན་པ་དང་། འོ་ན་རེ་རེ་བཞག་ཕྱིའི་དབང་དུ་བྱས་ན་བློ་ཤིན་ཏུ་དམན་པ་ལ་ཐེག་པ་ཆེན་པོའི་ཆོས་སྟོན་པ་དང་། རབ་ཏུ་བྱུང་བ་ལ་ཕྱི་དྲོའི་ཁ་ཟས་དུས་ཀྱི་སྒོ་ནས་སྟེར་དུ་མི་རུང་། སྡོམ་བརྩོན་ལ་ཤ་ཆང་སྒོག་བཙོང་ལྷག་མ་མི་གཙང་བས་སྦགས་པ། འོ་ད་དེ་ང་རང་ཚོ་ནམ་རྒྱུན་ད་དཀར་ཟས་དང་དམར་ཟས་ཟེར། ད་འདུལ་བའི་ནང་ལ་ད་སྤྱིར་ཤ་བཀག་བཞག་པ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དེ་བ་དགེ་སློང་ཚོ་དཀར་ཟས་རྐྱང་རྐྱང་བསྟེན་ཡག་ཅིག་ཕྱག་ལེན་གྱི་གནང་མི་འདུག་ག། ད་དེ་སྔས་མ་སྔས་མ་རེད། ང་དེ་ཤྲི་ལང་ཀའི་དགེ་སློང་ཅིག་མཇལ་བྱས་བཀའ་མོལ་རུ་བྱུང་། ཨ་ནི་དེ་དུས་འོ་དེ་གསུང་གི། དགེ་སློང་ཨ་ནི་སོ་སོའི་འདོད་དབང་བྱས་ནས་ཨ་ནི་ཤ་མེད་པའི་ཁ་ལག་དཀར་ཟས་དང་ཨ་ནི་ཅིག་ཤ་ཡོད་པའི་དམར་ཟས་བྱས་ནས་དགེ་སློང་གི་སོ་སོ་འདི་ཟ་དགོས་ཡོད་ཟེར་ནས་བ་འདི་བྱ་ག་སོ་རེ་བོད་ཀྱི་ང་ཡང་ཡོད་མ་རེད། དགེ་སློང་སྦྱིན་བདག་གིས་ག་རེ་སྤྲད་པ་ཡིན་ནའི་ད་ལྷུང་བཟེད་འཁྱེར་བྱས་ཨ་ནི་ཟས་བསོད་སྙོམས་ལ་བརྟེན་པ་ཡིན་དུས་ཙང་ནས་ཨ་ནི། དེ་སློང་མོས་འཚོ་བ་ཡིན་དུས་ཙང་ནས་ད་གཞན་གྱི་རྩ་ནས་ཨ་ནི་ག་རེ་སྟེར་ཡིན་ནའི་དེ་བླང་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བསོད་སྙོམས་སྦྱིན་པ་པོ་དམར་ཟས་སྟེར་མཁན་ཡིན་པ་ཡིན་ན་ག་རེ་སྤྲད་པ་དེ་ཟ་རྒྱུ་རེད། འོ་དཀར་ཟས་སྟེར་མཁན་ཡིན་ན་དེ་ག་རེ་སྤྲད་པ་དེ་ཟ་རྒྱུ་རེད། འོ་ད་དགེ་སློང་འགྲོ་སྟངས་དེ་འདྲ་རེད་གསུང་གི། དེ་བདེན་པ་རེད་ཤག། ད་ཐེག་པ་ཆེན་པོའི་གཞུང་གི་ནང་ནས་ཨ་ནི་སྙིང་རྗེ་བསམ་པ་ཉམས་ལེན་གཙོ་བོ་བྱས་གསུངས་ཡོང་བ་ཡིན་དུས་ཙང་ནས་དཀར་ཟས་བསྟེན་ཡག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རྒྱ་ནག་ཅང་ཐེག་ཆེན་གྱི་ད་ཆོས་དར་ས་ཅིག་ཡིན་དུས་ཙང་ནས་རྒྱ་ནག་གི་ཆོས་པ་མང་པོ་དཀར་ཟས་གཙང་མ་བྱས་བསྟེན་ཡོང་གི་འདུག་བ། ད་ག་ནང་བཞིན་གྱི་ཉི་ཧོང་། ཝེ་ནམ། ཨ་ནི་ཀོ་རི་ཡ། འོ་དེ་འདྲས་ཡོང་གི་ཡོད་རེད། ད་ང་ཚོ་བོད་ཡང་དངོས་ཡོད་གནས་ཚུལ་དེ་ཡིན་ས་རེད། ད་ཅིག་བོད་ས་མཐོ་པོ་ཅིག་ཨ་ནི་ཅིག་ད་ཅིག་ག་ཚོད་ཚལ་ཞིག་ད་སྐྱེ་ས་མེད་བསྡད་པ། འབྲུ་དང་དེ་ཚོའི་དཀོན་པོ་ཡིན་བསྡད་པ། ད་དེ་འདྲས་ཀྱི་ཁོ་གནས་སྟངས་འོག་ནས་ད་ཕལ་ཆེར་ལྷག་པར་འབྲོག་པ་ཚོ་ཆ་བཞག་ན། ད་སེམས་ཅན་གྱི་ཨ་ནི་ད་ཤ་མར་ཕྱུར་ར་པགས་པ་དེའི་དེ་ལ་མ་བརྟེན་པ་ཁོ་རང་འགྲོ་སྟངས་ཁོ་རང་མེད་བསྡད་པའི་བཟོ་འདྲ་ཅིག་ད་དེ་འདྲ་ཡིན་མེད་འགྲོ། ཨ་ནི་སྔར་ཆོས་རྒྱལ་ཚོའི་སྐབས་ནས་བྱས་ང་ཚོ་བོད་པ་ཚོས་ད་ཤ་ཟ་ཡ་ཤུགས་ཆེན་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་ཏོག་ཙམ་ཅིག་ད་ག་སོག་རེད་བོད་ཀྱི་དེ་དམ་དྲག་ཞེ་དྲག་རང་མེད་པའི་བཟོ་འདྲ་ཅིག་རེད་དེ། ཡིན་ནའི་ད་ཅིག་དཀར་ཟས་འབེལ་པོ་ཡོད་ས། ད་རྒྱ་གར་ལྟ་བུ་ཆ་བཞག་ན་ཅིག་དུས་བཞི་ལ་ཡ་ཨ་ནི་ཅིག་སྔོ་ཡི་རིགས་ཨ་ནི་འབྲས་ད་ཅིག་གྲོ་ཞིབ་དེ་ཚོའི་གྲས་དེ་ཁོ་ཨ་ནི་ད་ཤིང་ཏོག་རིགས་ཁོ་འབེལ་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཁོ་ང་ཚོ་དཀར་ཟས་ལ་དང་དོད་བྱེད་དགོས་ཡ་ཅིག་རེད་ཤག། དེ་འདྲ་ཡིན་དུས་ང་ཚོ་གདན་ས་ཚོས་ཨ་ནི་ང་ཚོ་སྤྱི་ཐབ་ད་སྤྱི་པའི་ཨ་ནི་ཐབ་ཚང་ནས་གང་ལྟར་དཀར་ཟས་གཏོར་ཡ་ཅིག་ང་ཚོ་ད་འགྱུར་བ་བཏང་བྱས་ད་མི་ཚང་མ་ལོག་འདུག་སེ་ཉམས་བཞེས་གནང་གི་ཡོད་རེད། ཨ་ནི་གཞིས་ཆགས་ཚོ་ནང་ལ་ཆ་བཞག་ན་འགོ་སྟོད་ཨ་ནི་ཕག་པ་གསོ་ཡ་དེ་ཚོ་གྲས་དེ་ང་ཚོས་ངོས་ལེན་བྱས་ཡོད་མ་རེད། ཕག་གསོ་ཁང་ཉ་གསོ་ཁང་ཟེར་ནས་དང་པོ་ཉིད་ནས་ཨ་ནི་རོགས་རམ་ཚོགས་པ་དེ་འདྲས་ཀྱིས་ད་ཕག་གསོ་དང་ཉ་གསོ་དེ་འདྲས་བྱེད་ཀྱི་ཡིན་ན། བྱ་གསོ་ཁང་དེ་འདྲས་བྱེད་ཀྱི་ཡིན་ན་ཁེ་ཆེ་པོ་ཡོང་གི་རེད། དཔལ་འབྱོར་གྱི་ཐོག་ལ་ཡང་ཨ་ནི་ཕན་ཐོགས་ཡོད་རེད་ཟེར་ནས་དེ་འདྲས་ང་ཚོ་དེ་ངོས་ལེན་བྱས་ཡོད་མ་རེད། ད་དེ་ཞུ་མི་དགོས་རང་བྱས་པ་རེད། ད་འདི་ནས་མར་བྱས་ནས་ཨ་ནི་བྱ་གསོ་ཁང་སྒོ་ངའི་དོན་དག་ལ་ཡང་བྱ་གསོ་ཁང་དེ་འདྲས་ད་ཁ་ཤས་ཡོད་རེད། ད་ག་སྦེལ་ཀོབ་ཆ་བཞག་ན་བྱ་གསོ་ཁང་ཅིག་ཡོད། ཞེས་ཨ་ནི་དེ་དུས་ངས་དེ་སྐབས་གཅིག་ང་ཚོ་ད་སྐད་ཆ་བྱུང་། ད་དེ་མི་གཞིས་ཆགས་ཀྱི་མི་དཔལ་འབྱོར་འདུ་འགོད་བྱེད་ཡག་གི་དོན་དག་ལ་ཡ་ད་དེ་བྱ་གསོ་ཁང་སྒོ་ང་ལེན་ཡག་དེ་འདྲ་བྱས་ནས་མི་ཐབས་མེད་པ་བྱས་ན་ད་ང་བསམ་འཆར་གང་མེད། དེ་འདྲ་རང་མེད་ན་ནི་ཨ་ནི་བྱ་གསོ་ཁང་དེ་མི་དགོས་བྱས་ན་ཡག་པོ་འདུག་ག། འོ་དེ་འདྲ་སྐད་ཆ་བྱུང་། བྱས་ཨེ་ནི་དེ་དུས་ཨེ་ནི་སྒོ་ང་ལེན་ཡ་མ་གཏོགས་ཨེ་ནི་བྱ་དེ་བྱ་ཤ་ཁྱོན་ནས་འདི་འཚོང་ཡ་འདི་བྱེད་ཀྱི་མེད། ཨ་ནི་བྱ་མོས་ལོ་རུ་མཚམས་གཅིག་ནས་སྒོ་ང་བཏང་ཡ་ཨ་ནི་མཚམས་ཆད་འགྲོ་གི་འདུག་ག། ཨ་ནི་སྒོ་ང་གཏོང་མཚམས་ལ་ཆད་པའི་མཚམས་ལ་ཡ་ཨ་ནི་བྱ་མོ་དགའ་མོ་ཆགས་བསྡད་པ་དེ་ཡིན་དུས་ཨ་ནི་ག་འདྲ་ཞིག་རེད་ལབ་དུས་ལན་གསལ་པོ་ཞིག་མི་འདུག། ཨ་ནི་དུ་ཨ་ཅིག་ཁྱིམ་ཚང་ལ་འདུག་སྤྲད་བཞག་ན་ད་ཁྱིམ་ཚང་དེ་ཚོ་གྲས་ཀྱིས་ཨ་ནི་ཡང་བྱ་མོ་ག་ལེ་ག་ལེ་སྐུ་སེམས་ཞུ་ཡག་གི་ཉེན་ཁ་ཡོད་རེད་པ་ད། བྱས་ཙང་ཀ་ད་ཇ་ཚོང་ཁང་མེད་ན་ཡག་ག་ཟེར་ཞུ་བ་ད་ཇ་ཚོང་ཁང་ད་ང་ཚོ་གཞིས་ཆགས་ཚང་མའི་ནང་ལ་ཇ་ཚོང་ཁང་ཁྱོན་ནས་ཡོད་མ་རེད། བྱས་བྱས་འོ་ད་དེའི་དེ་ང་རང་ཚོ་ད་མི་སྙིང་རྗེའི་རྩ་བ་གྱུར་པའི་ཆོས་ཤིག་ཉམས་ལེན་བྱེད་མཁན་ཡིན་པའི་ཆ་ནས་ད་འདུག་བྱས་པ་ད་སྒེར་སྒེར་སོ་སོ་ད་ཡང་སོ་སོ་ཅིག་གི་ལུས་པོའི་ཁམས་ལ་ཡང་ལྟ་དགོས་ཞིག་རེད་ཤག། ཡང་ལུས་པོའི་ཁམས་ཀྱི་ད་མི་ཚེ་སྡིག་ལ་སྐྱེལ་མཁན་ཞིག་ན་ནི་ད་གནས་ཚུལ་ཁག་ཁག་རེད། ཨེ་ནི་ཡིན་ན་ད་རྒྱབ་ཁྱོན་ནས་ཡོད་མ་རེད། ད་མི་ཚེ་དངོས་གནས་དྲང་གནས་ཀྱི་ཐོས་བསམ་སློབ་གཉེར་ཤུགས་བརྒྱབ་ནས་དེ་ཁྱེད་རང་ཚོ་ཅིག་སློབ་གཉེར་དངོས་གནས་ཅིག་བྱེད་མཁན་དེ་གི་པའི་ནམ་ཤེས་ཚོ་བར་དུ་ད་དཔེ་ཆ་ཆོས་ར་ལ་བསྡད། ཨ་ནི་ཞོགས་ཀས་སྔ་པོ་ནས་དཔེ་ཆ་བློ་འཛིན་བྱེད་ཡག་དང་ཨ་ནི་སྐྱོར་སྦྱང་བྱེད་ཡག་དང་འདུག་སེ་བྱེད་དུས་ཡང་ལྟོ་ཆས་ཀྱི་བཅུད་མ་འདང་ནས་ཡང་ཁོ་ཏོག་ཙམ་ཡང་བསམ་བློ་བཏང་དགོས་ཤེས་རེད་པ། ཡང་ཁོ་ཆུང་ངུའི་ཆེད་དུ་ཆེ་མི་བཏང་གསུང་ཡག་བཟོ་འདྲ་དེ་ཚོ་བྲལ་ཏེ་ང་ཚོ་ཡང་ཅིག་བཀྱག་དགོས་ཤེས་རེད་འདུག་པ། བྱས་ཙང་མི་སྒེར་གྱི་སོ་སོ་ཡང་གནས་ཚུལ་ཁག་ཁག་རེད། དེ་སྨན་པ་ལ་སྐད་ཆ་དྲིས་ད་སོ་སོ་གཟུགས་པོའི་ཅིག་འཕྲོད་བསྟེན་གྱི་ཆ་ནས་མི་དཀའ་ཚེགས་བསྟེན་ཐུབ་པ་བྱུང་ན་རབ་རེད། ཡང་གལ་སྲིད་ཅིག་ད་དེ་མེད་ན་ཡང་ད་ཡང་ཁོ་ར་ཅིག་སོ་སོ་ཅིག་བཅུད་ཀྱི་དོན་དག་ལ་ཡང་ཨེ་ནི་ཕྲན་བུ་ཕྲན་བུ་ཉུང་ཤས་ཉུང་ཤས་བསྟེན་ཡང་ད་དེ་འདྲ་རེད། བྱས་ཙང་ངས་འདི་ག་འདི་ཞིག་ལ་ཡོངས་གྲགས་ཅིག་བཤད་བསྡད་ཀྱི་ཡོད། ངས་མི་ལ་ཡ་ཨེ་ནི་དམར་ཟས་གང་ཉུང་ཉུང་བྱེད་ཡ་དང་ཨེ་ནི་དཀར་ཟས་དེ་རྒྱ་ཆེར་སྤེལ་དགོས་རེད་ཟེར་ངས་འདུག་བཤད་བསྡད་ཀྱི་ཡོད། ང་རང་ནི་དམར་ཟས་ཟ་གི་ཡོད་ཟེར་ལབ་ཡིན། དེ་རྒྱུ་མཚན་དེ་ཡིན་ད་ལོ་རྒྱུས་ཡོད། སྤྱི་ལོ་1965འི་ལོ་ལ་ཡ་ང་ད་ཤ་བཅད་ཡིན། སེམས་ཐག་བཅད་བྱས་ཤ་བཅད། སྒོ་ང་ཡི་ཟ་གི་མ་ཟད་བྱས། ད་དཀར་སྐྱོང་གཙང་མ་བྱས་བསྡད་པ་རེད། དཀར་སྐྱོང་གཙང་མ་བྱས་ནས་ཟླ་བ་ཕལ་ཆེར་20་ཙམ་ཞིག་དཀར་སྐྱོང་གཙང་མ་བྱས་བསྡད་ནས་དེ་ནས་ནི་མཁྲིས་པ་ན་བ་རེད་ད། ས་དཀར་སྐྱོང་བྱས་པའི་རིང་དེ་འོ་མ་བཏུང་ཡག་དང་ཨེ་ནི་ཅིག་ག་སོགས་རེད་མར་དང་ཨེ་ནི་དེ་འདྲ་གི་སྟར་ཀའི་རིགས་དེ་འདྲ་བྱས་ནས་ཨོ་གཞུག་གུ་ཨེ་ནི་ཁོ་མཁྲིས་པ་ན་བ་རེད། མཁྲིས་པ་ན་ནས། པའི་གཟུགས་པོ་གང་ཚང་སེར་པོ་སེར་རྐྱང་ཆགས་བྱས་མི་ཡི་སེར་པོ། སེན་མོ་འདི་དེའི་སེར་པོ། གཞུག་གུ་ངས་འདི་རྩེད་མོ་རྩེ་ནས་བཤད་དུས་ད་དུས་ཚོད་ང་པའི་སངས་རྒྱས་རློན་པ་ཆགས་པ་ད་སུ་དུས། ནམ་རྒྱུན་རྒྱ་སྐད་ནང་འདི་ཟེར་འདུག་བ། Living Buddha ཟེར། སངས་རྒྱས་གསོན་པ་ཟེར་ཟེར་འདུག་བ། ད་དུས་ཚོད་ང་སངས་རྒྱས་གསོན་པ་ཆགས་པ་རེད། སངས་རྒྱས་གསོན་པ། ཉམས་ལེན་བྱས་ནས་སངས་རྒྱས་གསོན་པ་ཆགས་ཡོད་མ་རེད་དེ། ན་ཚས་ཨེ་ནི་སངས་རྒྱས་གསོན་པ་ཆགས་པ་རེད་ཟེར་འདུག་བཤད་བསྡད་ཡོད། སྐུ་མདོག་སེར་བཙོ་མ་ལྟ་བུ་ཆགས་པ་དང་། ཨེ་ནི་དེ་66ཡིན་པ་ཡོད། བྱས་ནས་ཡུན་རིང་པོ་ན་བ་རེད། ཨེ་ནི་དེ་ནས་ད་གཞུག་གུ་སྐབས་དེ་ཡང་ད་ཕྱི་ལུགས་ཀྱི་སྨན་བཅོས་ཀྱི་སྨན་པ་དང་ད་ག་ནང་བཞིན་ནི་ང་ཚོ་བོད་ལུགས་ཀྱི་ང་ཚོ་ད་སྨན་པ་ཚོ་བྱས་ནས་ད་དེ་སྔ་ནས་ད་གོམས་བསྡད་པའི་དེ་དམར་ཟས་བསྟེན་ན་ཕལ་ཆེར་ཡག་ག་འདུག་བྱས་བྱས་ཨེ་ད་ཤ་ཟས་པ་རེད། ཡིན་ནའི་དེ་ཤ་ཅིག་བདུན་ཕྲག་རེ་ནང་ལོགས་ལ་ཡ་ཅིག་ཐེངས་མ་གཉིས་ཙམ་རུ་གསུམ་ཙམ་རུ་འདྲ་ཅིག་ཟས་བསྡད་ཅིག་ད་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་ཙང་དེ་ཡང་ང་ཚོ་ཡང་ཨ་མདོ་བར་དུ་མི་དགེ་འདུན་པ་ཚོས་དོ་སྣང་གནང་བྱས་འདུག་གནང་བ་རེད། ཞེ་དྲག་ཡག་པོ་རེད། ད་ག་ནང་བཞིན་སློབ་གྲྭ་དེ་འདྲས་ལ་ཅིག་དཀར་ཟས་ཀྱི་ཐོག་ལ་ཡང་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག་ཕྱི་རྒྱལ་དེ་བར་ཆ་བཞག་ན་སྐབས་རེ་ཡང་ཆོས་ཚོགས་ཀྱི་བླ་མ་འདི་ཤ་ཟས། ཆོས་ཚོགས་ཀྱི་ཚོགས་མི་འདི་ཡིས་འདི་དཀར་ཟས་བྱས། ད་གཅིག་བྱས་ན་བླ་མ་ཡང་ཤ་ལྔ་དང་བདུད་རྩི་ལྔ་སྦྱང་རྟོགས་སྦར་གསུམ་བྱས་པ་དེ་འདྲ་མེད་འགྲོ། དེ་ཡིན་ན་ཨེ་ནི་བདུད་རྩི་ལྔ་ཚང་མ་ལོག་བཞེས་ཐུབ་པ་ཞིག་དགོས་རེད་ད། བདུད་རྩི་ལྔའི་ནང་ལ་ཨེ་ནི་བཤང་བ་ཡོད་རེད། ལྕི་བ་ཡོད་རེད། དེ་ཚང་མ་ལོག་པས་ཨེ་ནི་བཟང་ངན་རོ་མཉམ་སྦྱང་རྟོགས་སྦར་གསུམ་བྱས་ནས་བཞེས་ཐུབ་མཁན་བྱུང་ན་ཨེ་ནི་སུ་ཡིན་ནའི་དཀོན་མཆོག་གོང་བུ་སྤྲད་ཀྱི་རེད། ཨེ་ནི། བྱས་དེ་འདྲ་ཡིན་དུས་དེ་ཚོའི་གྲས་དེ་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཅིག་རེད་ཤག་ད་མི་ནད་ན་ཚ་བྱས་ཨེ་ནི་སྨན་པས་མི་འདྲ་བཤད་པ་ཡིན་ན་གནས་ཚུལ་ཁག་ཁག་རེད། གཞན་ང་རང་ཚོ་ག་ཚོད་ཐུབ་ཐུབ་ད་ ཕལ་ཆེར་ཇོ་བོ་རྗེ་དཀར་ཟས་རྐྱང་རྐྱང་གནང་མཁན་ཅིག་རེད་འདུག་ག། རེད་འདུག་ག། ད་སྤྱིར་གྱིས་ནི་ཡང་ཐེག་ཆེན་གྱི་གཞུང་ནང་ལ་འདི་མདོ་སྡེ་ལང་ཀར་གཤེགས་པའི་ནང་ལ་ཨེ་ནི་ཤ་སྤྱི་ཡོངས་ནས་བཀག་བྱས་རེད། དེ་མིན་གྱི་ཡང་ཐེག་ཆེན་གྱི་མདོ་སྡེ་ཁ་ཤས་ནང་ལ་དེ་ཡང་སྤྱི་ཡོངས་ནས་བཀག་པ་ཕལ་ཆེར་མེད་མེད་འགྲོ། ད་དབུ་མ་སྙིང་པོའི་ནང་ལ་ཡ། ད་དབུ་མ་སྙིང་པོ་ཐེག་ཆེན་གྱི་བསྟན་བཅོས་རེད་བ། འདི་ནང་ལ་ཡ། ཨ་ནི་ཤ་ཟས་ན་ཨ་ནི་སྲོག་གཅོད་ཀྱི་ད་ཉེས་པ་དང་རྗེས་སུ་མཐུན་པ་རུ་ཅིག་ཅེས་གསུངས་ཏེ། དེ་ལ་དེ་ཚེ་དེ་ལ་གནོད་མེད་ཕྱིར་ཞེས་ནས་ཚིག་དེ་འདུག་ག། དེ་སྔ་མོ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ང་དེ་གསུངས་མྱོང་། འདི་ཐེག་ཆེན་གྱི་ཨ་ནི་སྤྱིའི་ཐོག་ནས་བཤད་པ་ཡིན་ན་བཀག་ཡོད་མ་རེད། མདོ་སྡེ་བྱེ་བྲག་པའི་ནང་ལོགས་ལ་བཀག་བཞག་པ་ཡོད་རེད། འོ་དེ་འདྲ་ཡོང་འདུག་ག། ཨ་ནི་གསང་སྔགས་ནང་ལ་ཡ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ད་དཀར་ཟས་འབའ་ཞིག་བསྟེན་དགོས་ཡ་རེད། ཨ་ནི་རྣལ་འབྱོར་བླ་མེད་ལ་ད་ཤ་ལྔ་བདུད་རྩི་ལྔ་ཟེར་ཡ་དེ་གསུང་གི་ཡོད་རེད། ད་དེ་ཡིན་དེ་ཁོ་ར་དངོས་གནས་བྱས་པ་ཡིན་ན་ད་ཨ་འདྲ་ཞུ་ཡ་གི་ད་སྦྱངས་རྟོགས་སྦར་གསུམ་བྱེད་ཐུབ་མིན་ཞིག་ད་དེ་འདྲ་གི་ཐོག་ནས་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ཡང་ཁོ་ག་སོག་རེད། འབྲེལ་བ་ཞིག་འདུག་ག། ངས་དེ་ཞུ་ཡ་དེ་དེ་རེད། ག་པར་སླེབས་སོང་ད། ཆུང་ཆུང་དེ་རྒྱལ་སྤྱི་དུ་ལྟ་བུ་ད་རེས་ཟས་ཁམ་གཅིག་སྦྱིན་པ་བཏང་བ་ཡིན་ཟེར་ན་ཞུ་མྱོང་། ཨོ། བསྔོ་ཡོན་སྙམ་པའི་འདུན་པ་དུ་རེ་བ་དང་བཅས་ཐུན་དངོས་གཞི་ལ་ཡིད་ཀྱིས་སྤྲུལ་ཏེ་སྦྱིན་པ་གསུམ་པོ་གཏོང་བའི་དམིགས་པ་ནན་ཏན་ཐུན་མཚམས་སུ་དངོས་སུ་གཏོང་བ་དང་ཡིད་གོམས་ལ་བར་བྱའོ། དེ་ནས་སྦྱིན་པ་གསུམ་པོ་དེ་བྱ་ནུས་ཚད་ཉམས་སུ་བླང་བར་བྱའོ་སྙམ་དུ་མཐའ་གཅིག་ཏུ་མ་ངེས་ཏེ། འོ་ད་དེ་རེད་དེ་རེད་དེ། ཞེས་སྙིང་རྗེ་ཆེན་པོས་ལུས་ཀྱི་ཤ་གཅོད་པ་སོགས་ཀྱི་དཀའ་སྤྱད་ལ་སྒྲིབ་སྟེ་ཡིད་མི་འབྱུང་བ་མ་རྙེད་ཀྱི་བར་དུ་དགོས་པ་ཆུང་ངུའི་ཆེད་དང་། བདུད་རིགས་ཀྱི་ཐོ་འཚམས་པ་དང་སྨྱོན་པ་སོགས་ཀྱིས་སློང་བ་ལ་ལུས་ཀྱི་སྦྱིན་པ་བྱས་ནས། ལུས་ཀྱི་ག་ས་སློང་བ་ལ་ལུས་ཀྱི་སྦྱིན་པ་དུས་དང་དགོས་པ་དང་སྦྱིན་ཡུལ་གྱི་སྒོ་ནས་གཏད་དུ་མི་རུང་བ་ནི་ལུས་ཀྱི་དངོས་པོ་གཏོང་མི་གཏོང་གི་ཁྱད་པར་དང་། ཕྱི་ཡི་དབང་དུ་བྱས་ན་བློ་ཤིན་ཏུ་དམན་པ་ལ་ཐེག་པ་ཆེན་པོའི་ཆོས་སྟོན་པ་དང་། རབ་ཏུ་བྱུང་བ་ལ་ཕྱི་དྲོའི་ཁ་ཟས་དུས་ཀྱི་སྒོ་ནས་གཏད་དུ་མི་རུང་བ། སྡོམ་བརྩོན་ལ་ཤ་ཆང་སྒོག་བཙོང་ལྷག་མ་མི་གཙང་བས་སྦགས་པ། ཕ་རོལ་གྱི་གནོད་པ་བྱེད་ངེས་པའི་སྲོག་ཆགས། ནད་པ་ལ་མི་འཕྲོད་པའི་ཟས། ཚོད་བགམ་པ་དང་ནོར་གྱི་འདུ་ཤེས་ཅན་ལ་གླེགས་བམ་ལྟ་བུ་ཡུལ་གྱི་སྒོ་ནས་སྟེར་དུ་མི་རུང་བ། མི་འདོད་པའི་སྡུག་བསྔལ་བཞིན་དུ་བྲན་སྟེར་བ་ལྟ་བུ་དངོས་པོའི་སྒོ་ནས་སྦྱིན་དུ་མི་རུང་བ། མ་རུངས་པ་ཞིག་རྒྱལ་པོའི་ཕྱག་དཔེ་ནས་ཐོན་ན་འགྲོ་བ་གྲངས་མེད་པ་སྡུག་བསྔལ་ལས་སྦྱོར་བ་བཙོན་རའི་འཇིགས་པ་ལས་སྐྱོབ་པའི་སྦྱིན་པ་དང་། གནོད་སེམས་ཀྱིས་སློང་བ་ལ་དུག་མཚོན་སོགས་སྦྱིན་པ་ནི་དགོས་པའི་སྒོ་ནས་སྦྱིན་དུ་མི་རུང་བས། སྤྱིར་བཏང་དམིགས་བསལ་ལེགས་པར་ཕྱེད་པར་བྱས་ནས་བདག་ཀྱང་མྱུར་དུ་འཆི་བའི་ཆོས་ཅན་ཡིན་པས། བཏང་བྱའི་དངོས་པོ་འདི་རྣམས་ཀྱིས་བདག་ཀྱང་འདོར། འདི་རྣམས་ཀྱིས་ཀྱང་བདག་འདོར། བདག་གིས་ཀྱང་འདི་རྣམས་འདོར་བས་གང་ལ་ཡང་སྙིང་པོ་མེད་སྙམ་དུ་སྙིང་ཐག་པ་ནས་གཏོང་སེམས་ལ་གོམས་པར་བྱ་བ་ལགས་སོ་ཞེས། ད་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་གཙོ་ཆེ་གཞན་གྱི་དོན་བསམ་ཞེས་གསུངས་པ་ནང་བཞིན་རེད། ད་ལྟ་བཅོམ་ལྡན་འདས་རང་གིས་འདུལ་བའི་སྐབས་ནས་བརྗེད་བྱེད་མུ་དགུ་ཟེར་ད་གསུངས་བཞག་ཚུལ་དེ་དངོས་ཡོད་གནས་ཚུལ་ཁོ་རང་བསྟུན་ནས་འགྲོ་བསྡད་མཁན་ཞིག་འདུག་ག། ཨོ། ཅིག་དཔྱད་པ་རུ་ཅིག་ནང་བཞག་པ་དེ་ཡུལ་དུས་གནས་སྐབས་ག་པར་ཡིན་ནའི་ཁོ་རང་གཅིག་རྐྱང་རུ་ཅིག་འགྲོ་བསྡད་ཡ་སྐབས་མེད་པ་ཅན་ཁོ་རང་དངོས་ཡོད་གནས་ཚུལ་ཁོ་རང་བསྟུན་ནས་གཙོ་བོ་དེ་གཞན་ལ་ཕན་པ་ཞིག་དགོས་ཀྱི་ཡོད་རེད། ཨོ་འདི་འདྲ་རེད་ཤག། སྨྲས་པ། འདིས་གཏོང་སེམས་དྲག་པོས་ལུས་ལོངས་སྤྱོད། དྲིན་འཁོར་ཐབས་མེད་པའི་འགྲོ་བ་ལ། དུས་གྲངས་མེད་སྦྱིན་པས་བཏང་གཏན་བདེའི་ནོར། གཏེར་འཛད་མེད་བང་མཛོད་དེང་འདིར་གྲུབ། ལར་མི་བཟད་དབུལ་ཕོངས་སྡུག་བསྔལ་འདི། རང་གཅིག་པུའི་ཐོག་ཏུ་བབ་མིན་པས། མ་འགྲོ་བ་ཀུན་གྱི་སྣང་ཚུལ་འདི། འདི་བཏང་ན་བློ་ཡིས་བཟོད་ཐབས་མེད། སྔར་དཀའ་མིན་ལན་མང་བསགས་པའི་མཐུས། དུས་ད་ལྟའི་སྣང་ཚུལ་འདི་ལྟ་ན། ད་སྦྱིན་པའི་ཕར་ཕྱིན་རྫོགས་བྱས་ནས། མཐའ་མི་མངོན་སེམས་ཅན་གྲོལ་བར་སྨོན། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ཡ་ཡ། ད་གྲོལ་ཤག་ཞུ།